ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ། ཟླ་བ་འདིའི་ཕྱི་ཚེས་18ནས་ཕྱི་ཚེས་28བར་དུ་བཞུགས་སྒར་རྡ་རམ་ས་ལ་ལ་ཡ། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་འདི་སྐོང་ཚོགས་གནང་ཡོད་པ་རེད། ཚོགས་དུས་འདིའི་ཐོག་ལ་ཡ་གཙོ་ཆེ་ཤོས་ལྷན་ཁང་ཁག་གི་ལོ་འཁོར་ལས་བསྡོམས་ཐོག་ལ་ཡ་བགྲོ་གླེང་དང་ནང་བཞིན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་གཅིག་འདེམས་ཐོན་སོགས་གནང་ཡོད་པ་རེད། ལྷག་པར་དུ་ད་རེས་ཀྱི་ཚོགས་དུས་འདིའི་ཐོག་ལ་ཡ་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་གསར་པ་འདུག་གཏན་འབེབས་གནང་ཡོད་པ་རེད། ཐེངས་འདིའི་འོས་བསྡུ་སྒྲིག་གཞི་གསར་པ་གཏན་འབེབས་གནང་པ་དང་འབྲེལ། བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་བསྐྱར་བཅོས་འཆར་ཟིན་ཚོགས་ཆུང་གི་ཚོགས་མིའི་ཁོངས་སུ་ཡོད་པ་བོད་མི་མང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་ལྷན་དུ་འོས་བསྡུ་སྒྲིག་གཞིའི་ནང་ལོགས་ལ་ཡ་བསྐྱར་བཅོས་ག་རེ་ག་རེ་ཕྱིན་ཡོད་མེད་ཐོག་ལ་ཡ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། དགེ་བཤེས་ལགས། ད་རེས་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་འདི་དུ་མཇུག་སྒྲིལ་འགྲོ་གི་ཡོད་རེད། ད་རེས་འདི་ནང་ལོགས་ལ་ལྷན་ཁང་ཁག་གི་ལས་བསྡོམས་ཐོག་ལ་ཡ་བགྲོ་གླེང་ཙམ་མ་ཟད། ད་གནད་འགག་ཆེན་པོ་འདི་འོས་བསྡུ་སྒྲིག་གཞི་འདི་དུ་བསྐྱར་བཅོས་གནང་ཐུབ་པ་བྱུང་རེད། ད་སྤྱི་བཏང་ནས་འོས་བསྡུ་སྒྲིག་གཞི་བསྐྱར་བཅོས་འདི་ཐོག་མར་བྱུང་སྟངས་ཀྱི་བསྐྱར་བཅོས་གནང་དགོས་ཡ་གི་བྱུང་རིམ་ངོ་སྤྲོད་ཏོག་ཙམ་གནང་། ལགས། ད་འདི་སྤྱི་བཏང་ད་ང་ཚོ་འོས་བསྡུ་སྒྲིག་གཞི་གི་ཆ་རྐྱེན་འོག་ནས་དཔེ་ཅིག་མ་འདྲ་བ་དང་མ་འཐུས་པ་མང་པོ་ཅིག་ད་གང་ཡང་ཡོད་མ་རེད། ཡིན་ན་ང་ཚོ་ད་བར་སྐབས་ཀྱི་དེའི་སྔོན་གྱི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུའི་སྐབས་སུ་ད་ཅིག་གླེང་སློང་མང་པོ་ཞེ་པོ་ཅིག་བྱུང་། དེ་བྱུང་བ་ལ་བརྟེན་ནས་དེ་ནས་འོས་བསྡུ་སྒྲིག་གཞི་ནང་ལ་ད་ཅིག་བསྐྱར་བཅོས་བྱེད་དགོས་ཡ་གནད་དོན་ཁ་ཤས་ཅིག་སླེབས་ཀྱི་འདུག་ཟེར་ཡ་དང་། ཨ་ནི་ཡང་ཅིག་ད་ལྟ་ད་བཀའ་ཤག་གི་དགོངས་ཚུལ་ནང་བཞིན་བྱས་ན་སྔོན་འགྲོ་དང་དངོས་གཞི་བར་ཐག་རིང་པོ་ཞེ་པོ་ཅིག་ཡོད་དུས་ཡང་དཀའ་ངལ་འཕྲད་ཀྱི་འདུག་གསུང་ཡ་དང་དེ་འདྲ་བྱས་ནས། ཨ་ནི་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་གི་ནང་ལ་ད་འོས་བསྡུ་ལས་ཁུངས་ཀྱིས་འཆར་གཞི་བསྒྲིགས་པ་དང་བཀའ་ཤག་གིས་དེ་ལ་མོས་མཐུན་བྱས་ནས་ད་འཆར་འབུལ་ཅིག་བྱས་རེད། དེ་ད་གཙོ་བོ་དེ་སྔོན་འགྲོ་དངོས་གཞི་གཉིས་མེད་པ་དང་། ཨ་ནི་རང་མོས་ཀྱི་དང་བླངས་པ་དང་ཡང་གཞན་པ་གི་ཕར་རྒྱབ་གཉེར་སྤྲད་ལངས་བཞག་རྒྱུ་གི་ལམ་ཁ་གཉིས་ཡོད་པ་བྱས་ནས་དེ་འདྲ་ཅིག་གྲོས་ཚོགས་ནང་ལ་ཕུལ་བ་རེད། དེ་ཡིན་ན་ད་སྐབས་དེ་དུས་གྲོས་ཚོགས་ཀྱི་ཉིན་གྲངས་དང་དེ་ཚོ་གནས་སྟངས་མང་པོ་ཅིག་ལ་བརྟེན་ནས་ཆེད་འཛུགས་ཚོགས་ཆུང་བཙུགས་པ་རེད། དེ་ཆེད་འཛུགས་ཚོགས་ཆུང་བཙུགས་ནས་ད་ང་ཚོ་2016གི་སྤྱི་ཟླ་དྲུག་པ་ནང་ལ་རེད་བ། 2016གི་སྤྱི་ཟླ་དྲུག་པ་ནས་བྱས་ནས་ཨ་ནི་དེ་གཞུག་ལ་ཟླ་བ་དགུ་ཙམ་གྱི་དུས་ཚོད་ནང་ཨ་ནི་ཚོགས་ཆུང་གི་ལས་དོན་བྱས། ཚོགས་ཆུང་གི་ལས་དོན་བྱས་དུས་ད་བརྒྱུད་རིམ་གནད་འགག་ཆེ་ཤོས་དེ་འདི་རེད། ཚོགས་ཆུང་གི་ཅིག་རྒྱ་ཆེའི་མང་ཚོགས་ཀྱི་བསམ་འཆར་བསྡུ་ཡ་དང་དེ་འདྲ་གནད་དོན་མང་པོ་ཅིག་བྱས་ཡོད་རེད། དེ་སྐབས་སུ་ད་ཚོགས་ཆུང་གི་མཐའ་མ་དེ་ལ་ད་ང་ཚོ་གི་མཐའ་གཅིག་ཏུ་འདི་རེད་ཟེར་ནས་ཅིག་གསལ་པོ་ཅིག་བཤད་གཏོང་ཡ་མེད་དུས་དེ་ལ་ཨ་ནི་རྒྱ་ཆེའི་མང་ཚོགས་ལ་ཡང་མི་མང་ཐམས་ཅད་ལ་བསམ་ཚུལ་དོན་ཚན་གཉིས་ཅིག་སྤྲད་ཡོད་རེད། དོན་ཚན་གཉིས་དེ་དང་པོ་དེ་ཨ་ནི་ཅིག་ད་དེ་སྔོན་གྱི་སྲིད་སྤྱི་གི་འོས་བསྡུའི་སྐབས་སུ་ད་ང་ཚོ་ནང་ཁུལ་ལ་དཀའ་ངལ་འཕྲད་ཡག་གི་གཞི་རྩ་དེ་ག་རེ་རེད་འདུག་དེ་ལ་བསྟུན་པའི་གི་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་ག་རེ་བྱེད་དགོས་འདུག་མ་འོངས་པ་ལམ་ཁ་ག་བ་ནས་འགྲོ་གི་རེད་ལབ་ཡ་དེ་བྱེད་དུས་ད་བསམ་འཆར་མང་པོ་ཞེ་པོ་ཅིག་ལབ་སོང་དུས་མཐའ་གཅིག་ཏུ་བས་དེ་གཅིག་འདི་རེད་ཟེར་ཡ་དེ་དཀའ་ལས་ཁག་པོ་འདྲ་བོ་བྱེད་དུས་ཨ་ནི་ང་ཚོ་གི་དེ་ལ་ད་ཚོགས་ཆུང་གི་བསམ་གཞིག་ཅིག་བྱས་ནས་ཨ་ནི་ད་ད་ལྟ་འགྲོ་བཞིན་པའི་གི་ད་མདང་དགོང་བཟོ་བཅོས་གཉིས་ཕྱིན་པ་རེད། དེ་མ་གཏོགས་ཀྱི་གཞན་པའི་གི་ཨ་ནི་ཁྲིམས་འཆར་དེ་ང་ཚོ་ཁོ་ཡོང་འོ་འདུག་སེ་བྱས་ནས་བརྒྱུད་རིམ་འདྲ་བོ་དེ་བྱས་ནས་ཆགས་ཀྱི་ཡོད་རེད། ད་དེ་གྲོས་ཚོགས་ནང་སླེབས་པའི་གནས་སྐབས་སུ་ཡར་ཚུད་ཡ་དང་ཨ་ནི་བཀའ་ཤག་གིས་ཡང་དེ་དུས་འཆར་གཞི་བླངས་མ་གནང་བ་བྱས་ཨ་ནི་དཀའ་ངལ་ཅིག་འཕྲད་བྱས་ནས་མཐའ་མ་དེ་ལ་ད་བཟོ་བཅོས་གྲོས་འཆར་ལབ་ནས་ཡང་དེ་ལ་ད་ང་ཚོ་གི་བསྐྱར་བཅོས་བྱས་བཞག་རྒྱུ་ཅིག་ཡོད་ར། ཚོགས་ཆུང་གིས་ཡང་དེ་ལ་ཡང་བསྐྱར་བཟོ་བཅོས་བྱེད་ཡག་གི་ཆེད་དུ་བཀའ་ཤག་ལ་ཕར་ཕུལ་བ་རེད། ཡང་བཀའ་ཤག་གིས་ཡང་ད་ལོ་གཅིག་ཉར་གནང་བ་རེད། ཨ་ནི་ལོ་གཅིག་རྗེས་ལ་ད་དེ་རིང་གྲོས་ཚོགས་ནང་སླེབས་ནས་ཨ་ནི་རིམ་པ་བཞིན་དུ་ད་གཙོ་བོ་སྔོན་མ་ཚོགས་ཆུང་གིས་ད་འཆར་འབུལ་བྱས་བཞག་རྒྱུ་ནང་ནས་གཅིག་གཉིས་ཙམ་ད་ཁ་གསལ་ལ་མ་གསལ་ལ་དང་གནོད་འཚེ་གཅིག་གཉིས་མ་གཏོགས་ད་ཆ་ཚང་དེ་བཞིན་ཕྱིན་ཡོད་རེད། དགེ་བཤེས་ལགས། ད་ལྟ་བཀའ་ཤག་གིས་ད་ལྟ་བསྐྱར་བཅོས་འདི་ལ་ཡང་བཟོ་བཅོས་ཤིག་བསྣམས་ཕེབས་རོགས། དེའི་ནང་ལོགས་ལ་ད་གཙོ་ཆེ་ཤོས་འོས་བསྡུ་ང་རང་ཚོ་དེ་སྔ་ནང་བཞིན་སྔོན་འགྲོ་དང་དངོས་གཞི་མ་དགོས་པ་ཐེངས་པ་གཅིག་གནང་ཡ་འདི་ལ་ཡང་ཅིག་འབད་བརྩོན་གནང་བ་རེད་བ། ད་འདིའི་ནང་ལོགས་ལ་ཅིག་སྐྱོན་ཆ་འདྲ་བོ་ཅིག་ག་རེ་ཡོད་རེད། ཁ་སང་གྲོས་ཚོགས་ནང་ལོགས་ལ་ཡང་དགེ་བཤེས་ལགས་ཀྱིས་གནད་དོན་མང་པོ་ཅིག་སྤྱིར་བཏང་གསུངས་གནང་སོང་། ལགས་འོང་། ད་འདི་གཙོ་བོ་དེ་འདི་རེད་ལ། ད་སྐྱོན་ཆ་ལབ་ན་དོན་དག་རྡོག་རྡོག་ང་ཚོ་ཡིན་གཅིག་མིན་གཉིས་ད་ང་ཚོ་ཚོགས་ཆུང་གི་སྔོན་མ་སྔོན་འགྲོ་དང་དངོས་གཞི་གཉིས་དགོས་ཀྱི་ཡོད་པ་ལ་རྒྱབ་གཉེར་བྱས་ཡོད་རེད་བ། དེ་ནང་བཞིན་བཀའ་ཤག་གིས་དེ་མི་དགོས་པ་ལ་རྒྱབ་གཉེར་གནང་དགོས་རེད་བ། དེ་ཡིན་དུས་ཡིན་གཅིག་མིན་གཉིས་ཚོགས་ཆུང་དང་བཀའ་ཤག་གཉིས་བར་ཐག་ལ་གདོང་ཐུག་རྒྱག་དགོས་ཡ་གནད་དོན་གང་ཡང་ཡོད་མ་རེད། ཅིག་ད་ང་རང་ཚོ་དེ་ག་འཇིག་རྟེན་ཕ་གི་ཡིན་ན་ཁ་ཕོ་ཤི་གཏོང་དགོས་ཡ་གནད་དོན་གང་ཡང་ཡོད་མ། ང་ཚོ་རྒྱ་ཆེའི་མང་ཚོགས་དང་བོད་མི་ཡོངས་ལ་བརྡབ་གསིག་མ་སོང་བ་དང་དེ་འདྲ་གི་གནས་སྟངས་ཅིག་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ད་བཀའ་ཤག་གིས་གཙོ་བོ་འདྲ་བོ་དེ་ཅིག་དུས་ཚོད་ཐུང་ཐུང་གཏོང་གི་འདུག་དུས་ཚོད་ཐུང་ཐུང་གཏོང་གི་འདུག་གསུང་ཡ་དེ་མ་གཏོགས་ཀྱི་ཨ་ནི་ཁ་སང་དེའི་བཀའ་ཤག་གིས་མར་སྟོན་རྒྱུ་དེའི་ནང་ལ་འོག་གི་འགེངས་ཤོག་གི་གནད་དོན་ཅིག་ཡོད་རེད་བ། འགེངས་ཤོག་གི་གནད་དོན་དེ་ཚོ་བསྐང་སྟངས་དང་ཨ་ནི་འགེངས་ཤོག་བསྐང་ཚར་བའི་གཞུག་གུ་ལ་ལམ་ཁ་གཉིས་པ་ག་འདྲ་བྱས་ནས་གོམ་པ་རྒྱག་གི་རེད་ལབ་ཡ་དང་ཨ་ནི་འགེངས་ཤོག་བསྐང་མཁན་གྱི་མིའི་གནས་སྟངས་དེ་ཚོ་ཁ་གསལ་པོ་རྩ་བ་ཉིད་ནས་ཆགས་མ་སོང་བ། དེ་མ་ཆགས་དུས་ མ་འོངས་པ་ལ་རྙོག་དྲ་ཆེར་ཆགས་ཡག་གི་གཞི་རྩ་འདྲ་བོ་ཅིག་མཐོང་བ་རེད་ང་ཚོ་གིས། དེ་མཐོང་བ་གཞི་བཟུང་གིས་གྲོས་ཚོགས་ནང་ལ་བགྲོ་གླེང་ཆ་ཚང་བྱས་ནས་ད་དུང་ཡང་ཅིག་གསལ་བཤད་ལན་འདེབས་དེ་ཏག་ཏག་ཅིག་ཡོང་གི་མི་འདུག་གཙོ་བོ་ད་གནད་འགག་ཆེ་ཤོས་དེ་མིང་གི་གོ་རིམ་དེ་རེད། ང་ཚོ་ནམ་རྒྱུན་སྔོན་འགྲོ་གི་འོས་ཤོག་བླུགས་ཚར་བའི་གཞུག་ལ་ད་མི་10་དགོས་ས་ལ་མི་20་བཞག་དགོས་ན། ཁོ་མི་དང་པོ་ནས་20་བར་དེ་རྒྱ་ཆེའི་མང་ཚོགས་ཀྱི་འོས་འདེམས་བླུགས་བཞག་པ་གཞི་བཟུང་བྱས་ནས་མར་མིང་སྒྲིག་ཡ་རེད་བ། དེ་ནང་བཞིན་གཉིས་དགོས་ས་ལ་བཞི་ཡོད་ན་དེ་སྒྲིག་ཡ་རེད་བ། ད་ད་ལྟ་དེའི་ནང་ལ་ས་མཚམས་ཡོད་མ་རེད་བ་ལ། ས་མཚམས་མེད་དུས་ད་ནམ་རྒྱུན་ང་ཚོ་སྔོན་འགྲོ་འོས་ཤོག་བླུགས་སྟངས་ནང་བཞིན་བྱས་ན་མི་1000་ཡས་མས་དེ་འདྲ་བླུགས་ཡོད་རེད་བ། ད་ད་ལྟ་དེ་ལ་འོས་ཀྱི་གྲངས་ཀ་བརྩི་ས་ཡོད་མ་རེད་བ་ད། ཁོ་དང་བླངས་བྱེད་མཁན་སོ་སོ་རང་འགུལ་དང་བླངས་ཡིན་ན་མི་25་གི་རྒྱབ་སྐྱོར་བྱེད་དགོས་རེད། ཨ་ནི་གཞན་པ་གི་ལྷན་ཚོགས་ཡིན་ན་སྤྱི་འཐུས་ཅིག་ཡིན་ན་མི་50་རེད། སྲིད་སྐྱོང་ཅིག་ཡིན་ན་དང་རང་འགུལ་དང་བླངས་ཡིན་ན་མི་50་རེད། གཞན་པ་གི་ལྷན་ཚོགས་ཡིན་ན་མི་100་གཅིག་པུ་གཅིག་རྐྱང་རེད་བ་ཁོ། འགྲོ་སྟངས་འདྲ་བོ་དེ། དེ་ཡིན་དུས་ཁོ་ལ་འོས་མང་ཉུང་དང་ནི་དེ་གི་ས་མཚམས་མེད་དུས་དེའི་ཐོག་ལ་གསལ་པོ་རྩ་བ་ཉིད་ནས་ཆགས་མ་སོང་། དེ་གི་གནད་དོན་དེ་ད་དུང་དཀའ་ངལ་ཆེན་པོ་ཅིག་རེད་འདུག་བསམ་བསམ་འདྲ་བྱས་ནས་གཙོ་བོ་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། དགེ་བཤེས་ལགས། ད་ད་ལྟ་དགེ་བཤེས་ལགས་གོང་ལ་ཡ་རྒྱུགས་ཤིག་གསུངས་སོང་། ད་སྤྱིར་བཏང་ནས་དཀའ་ངལ་གཙོ་བོ་དེ་དུས་ཚོད་དེ་ཐུང་ལ་བཏང་ཡ་རེད་གསུངས་སོང་། ད་ད་རེས་སྒྲིག་གཞི་གཏན་འབེབས་གནང་ཟིན་པ་དེའི་ནང་ལོགས་ལ་དུས་ཚོད་ག་ཚོད་ཆགས་བསྡད་ཡོད་རེད། ད་དུས་ཚོད་ཧ་ཅང་གི་ཐུང་ཐུང་གཏོང་ཐུབ་ཡག་དེ་དཀའ་ལས་ཁག་པོ་རེད་ཤག་ཡིན་ན་ང་ཚོ་གི་ད་ཅིག་ཉི་མ་45་45་དེ་འདྲའི་བཞག་བཞག་པ་ཅིག་ཁ་ཤས་ཅིག་ཡོད་རེད་བ། དེ་ཚོ་ཁ་ཤས་30་ལ་ཡག་ཡག་དང་ཁ་ཤས་20་ལ་ཡག་ཡག་གི་དེ་འདྲའི་འབད་བརྩོན་འདྲ་བོ་ཅིག་བྱས་ཡོད་རེད། ད་དེ་ག་འདྲ་བྱས་ནས་ཆགས་ཡོད་རེད་ཟེར་ན་ཡང་ཁ་ཤས་ལ་ཞིབ་འཇུག་བྱེད་དགོས་ཡག་དང་ཁ་ཤས་ལ་ཡང་ཡིག་ཆ་ཁག་ཚང་མ་ང་ཚོ་འོས་བསྡུའི་ཡིག་ཆ་ཁག་ཚང་མ་འོས་བསྡུ་ལས་ཁང་ནས་ས་གནས་ཕར་ག་བ་ཡིན་ན་ཚང་མ་ལ་གཏོང་དགོས་ཡ་དེ་འདྲའི་གནས་སྟངས་ཆགས་ཀྱི་འདུག་འོ་དེ་ཡིན་དུས་དེ་ལ་ད་གང་ཐུབ་ཐུབ་ཀྱིས་སྔོན་མ་ལ་བལྟས་ན་ད་དགའ་ཆེན་མ་ཉུང་རུ་བཏང་ཡོད་རེད་དེ། ཞེ་པོ་ཅིག་རྦད་དེ་ཉུང་རུ་བཏང་ནས་ད་བཀའ་ཤག་གི་ཉི་མ་100་ཡིན་གསུངས་རེད། དེ་འདྲའི་100་ནང་ལ་བྱེད་ཐུབ་ཡ་ཅིག་མ་རེད། ཨ་ནི་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་མི་མང་གི་བསམ་ཚུལ་བསྡུ་རུབ་གནང་བ་རེད་བ། ད་དེ་ཚོའི་ནང་ལོགས་ལ་ཡིན་པ་ཡིན་ན་ད་བསམ་ཚུལ་དེ་གའི་ག་ཚོད་སུས་ཐུབ་ཡོད་རེད། སྤྱིར་བཏང་ནས་ཡང་ཁ་ཤས་ཀྱིས་ད་ལྟ་དུས་ཚོད་དེ་གཅིག་པོ་མ་རེད། ཡང་ང་རང་ཚོའི་གི་འོས་ཤོག་བླུགས་པའི་སྐབས་ལ་ཡང་ཅིག་ཆོལ་ཁ་ཚང་མ་མེད་པའི་ཐོག་ནས་བླུགས་ཡས་རེད། བསམ་ཚུལ་འདྲ་མ་འདྲ་ཞིག་སླེབས་བསྡད་ཀྱི་ཡོད་རེད། ད་བསམ་ཚུལ་ད་ལྟ་ཞུས་པ་ནང་བཞིན་རེད། ང་ཚོ་གི་བསམ་ཚུལ་དེ་ཆ་ཚང་ཅིག་ཚུད་དགོས་ཀྱི་ཡོད་ན། བསམ་ཚུལ་དེ་ཆ་ཚང་ཚུད་དགོས་ཀྱི་ཡོད་ན་འོས་བསྡུའི་སྒྲིག་གཞི་ད་ལྟ་དོན་ཚན་དེ་གི་ཆ་རྐྱེན་གྱི་རྩ་བ་ཉིད་ནས་འདང་གི་མ་རེད་ལ། དེ་ཡིན་དུས་ད་ག་འདྲ་བྱས་ནས་ཆགས་ཀྱི་རེད་ཟེར་ན་ཁ་ཤས་ཀྱིས་དགོས་མི་དགོས་ལབ་ཡ་རེད། ཁ་ཤས་ཀྱིས་དགོས་ལབ་ཡ་རེད། ད་བསམ་ཚུལ་རེད་བ། དགོས་ལབ་མཁན་ཡོད་རེད། མི་དགོས་ལབ་མཁན་ཡོད་རེད། ད་ང་ཚོ་གི་བསམ་ཚུལ་གྲངས་ཀ་བརྒྱབ་དུས་སྔོན་མ་ངས་གྲོས་ཚོགས་ནང་ལ་བཤད་ཡོད་རེད། ང་ཚོ་ལ་ཡི་གེ་གཅིག་འབྱོར་ན་དེ་ལ་བསམ་ཚུལ་གཅིག་ལ་ངོས་འཛིན་བྱས་ཡོད་རེད། མི་400་ཡོད་ན་འདྲ། རྒྱབ་ལ་མི་གཅིག་ཡོད་ན་འདྲ། ཡི་གེ་རེ་རེ་བྱས་ནས་ཡི་གེ་གཅིག་ད་ང་ཚོ་ལ་ཡི་གེ་འབྱོར་འབྱོར་ཚང་མ་ཚུར་བསྡུ་རུབ་བྱས་ནས་ཨ་ནི་དེ་ལ་ང་ཚོ་གི་བསམ་ཚུལ་རེ་རེ་བྱས་ནས་དབྱེ་བ་ཅིག་ཕྱེ་ཡོད་རེད། ད་བསམ་ཚུལ་དབྱེ་བ་ཕྱེ་ཕྱོགས་དེ་160་རེ་གྲངས་ཅིག་ཆགས་ཡོད་རེད་བ། 160་རེ་གྲངས་དེ་ལ་ད་རེ་རེ་བཞིན་བསམ་དགོས་ན་འགལ་ཟླ་མང་པོ་ཞེ་པོ་ཅིག་ཡོད་རེད་དེའི་ནང་ལ། ཡིན་ན་ད་ང་ཚོ་གི་དང་པོ་རེ་བ་བརྒྱབ་དུས་བསམ་ཚུལ་དེ་ག་རེ་བཏོན་ཤོག་ལབ་ན། འོས་བསྡུའི་སྒྲིག་གཞི་གི་ཆ་རྐྱེན་གྱིས་མ་འདང་བ་ང་ཚོ་སྤྱི་ཚོགས་ནང་ལ་འཁྲུག་མ་ཐུབ་པའི་ཆེད་དུ་ཕན་ཐོགས་ག་རེ་ཡོང་གི་འདུག་མ་འོངས་པ་ལ་ག་རེ་དགོས་འདུག་ལབ་ཡ་དེ་རེད་བ། དེ་ཡིན་དུས་ཨ་ནི་མང་པོ་ཅིག་གིས་སོ་སོ་ནམ་རྒྱུན་བསམ་བསྡད་ཡ་དང་ནམ་རྒྱུན་སོ་སོ་གི་ཅིག་རེ་བ་མ་འདྲ་བ་ཚང་མ་ཡར་སྤུངས་བཞག་རྒྱུ་དེ་འདྲ་ཆགས་བསྡད་ཡོད་རེད། ཡིན་ན་ང་ཚོ་གི་ད་ལན་ཨ་ནི་ནམ་རྒྱུན་དེ་འདྲ་སྤྱི་ཚོགས་ནང་ལབ་བསྡད་ཡོད་རེད། ད་ང་ཚོ་བདག་པོ་རྒྱག་སྟངས་ཀྱི་ཐོག་ནས་སོ་སོའི་སྐབས་སུ་བབས་པའི་ལས་དོན་དེ་ལ་འགན་འཁུར་དགོས་རེད། བདག་པོ་རྒྱག་དགོས་རེད། དེ་ཁུར་མ་ཚད་དེ་ཡང་གཞན་པ་གིས་ངའི་བསམ་འཆར་མི་འདུག་ཁོའི་བསམ་འཆར་མི་འདུག་ལབ་དེ་ང་ཚོ་གི་ཟུར་འཛར་དྲུག་ཐམ་པ་བཞག་ནས་ཟུར་འཛར་རེ་རེ་ནང་ལ་བསམ་འཆར་ནང་ནས་སྟོན་རྒྱུ་ནང་ནས་བཅའ་ཁྲིམས་དང་འབྲེལ་བ་ཆགས་རྒྱུ་འདི་ཚོ་རེད་ཤག་འོས་བསྡུའི་སྒྲིག་གཞི་འབྲེལ་བ་ཆགས་མཁན་འདི་ཚོ་རེད་འདུག་བཅའ་ཁྲིམས་དང་འབྲེལ་བ་ཆགས་ཡོད་ན་བཅའ་ཁྲིམས་དོན་ཚན་འདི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 ་དང་འབྲེལ་བ་ཆགས་ཀྱི་འདུག་འོས་བསྡུའི་སྒྲིག་གཞི་དང་འབྲེལ་བ་ཆགས་ཡོད་ན་འོས་བསྡུའི་སྒྲིག་གཞི་དོན་ཚན་འདི་འདི་འདི་དང་འབྲེལ་བ་ཆགས་ཀྱི་འདུག་ཨ་ནི་བསམ་འཆར་མང་པོ་ཅིག་ང་ཚོ་གི་སྙན་ཐོ་ནང་ལ་འགོད་ཡག་གི་ཆ་རྐྱེན་ཆགས་ཀྱི་འདུག་བསམ་འཆར་མང་པོ་ཅིག་ཨ་ནི་སྐབས་སུ་མ་བབས་པ། རྩ་བ་ཉིད་ནས་སྐབས་སུ་མ་བབས་པ། དཔེར་ན་དམིགས་བསལ་ཚོགས་ཆེན་ཚོགས་དགོས་ལབ་ཡ་འདྲ་བོ་ཅིག་ལབ་ཡོད་ན། ད་དེ་ང་ཚོས་ཚོགས་ཆུང་བཙུགས་ཚར་ཚང་མ་བྱས་ཚར་བ། ད་དམིགས་བསལ་ཚོགས་ཆེན་ཚོགས་དགོས་ན་དེའི་དོན་དག་ལ་དེ་ཚོ་གི་ཆ་ཐག་བཅད་ཚར་དུས་དེ་འདྲ་གི་རེ་ཞིག་བྱས་པ་ཚོ་གཅིག་བྱས། ཨ་ནི་འོང་ཁ་ཤས་ཅིག་ང་ཚོ་གི་ཟུར་འཛར་སྔོན་མ་བཀའ་ཤག་གི་བརྒྱུད་ནས་འོས་བསྡུ་ལས་ཁང་གི་ཕུལ་རྒྱུ་རེད་ལབ་ཡ་དེའི་དོན་ཚན་ག་རེ་ག་རེ་ལ་བསྐྱར་བཅོས་བྱས་ཡོད་བ། དེ་ཚོ་གི་རེ་མིག་བྱས་ནས་ང་ཚོས་ཟུར་འཛར་ནང་ལ་ཆ་ཚང་ཅིག་བཞག་བཞག་ཡོད་རེད་མ་གཏོགས་ཀྱི་རེ་རེ་བཞིན་ནས་འགྲོ་དགོས་ཡ་དེ་ད་ང་ཚོ་སྐབས་སུ་བབས་པའི་ལས་དོན་དེ་ག་རང་ལ་གཙོ་བོ་དམིགས་ཡུལ་བཟོས་ནས་མ་འོངས་པ་ལ་རྙོག་དྲ་མ་ཆགས་ཡ་གི་བསམ་བློ་གཏོང་ཡ་གི་ཐོག་ལ་ང་ཚོ་འགན་གཙོ་བོ་འདྲ་བོ་ཅིག་ཁུར་ནས་དེ་རེད། ཨ་ནི་མ་འོངས་པ་ལ་ཡང་འོས་བསྡུ་སྒྲིག་གཞི་དང་ཅིག་བསྐྱར་བཅོས་དང་མི་མང་གི་བསམ་ཚུལ་ཚང་མ་སླེབས་ལ་ཡང་དེ་འདྲས་ཀྱི་བསྐྱར་བཅོས་དང་དེ་འདྲས་འགྲོ་དགོས་ཀྱི་རེད་བསམ་པ་དེ་འདྲས་བསམ་གྱི་ཡོད། ད་དེ་སྡེ་ཚན་གཉིས་རེད་བ་ལགས། ད་ལྟ་ང་ཚོ་གི་དེ་རིང་གི་གནད་དོན་འདི་འདྲ་བོ་ཅིག་དང་ཆ་བཞག་ན་ད་མང་པོ་ཅིག་ཞུ་ཅིག་དགོས་རེད་བསམ་སོང་གི་མེད། ཡང་དེ་མ་ཡིན་མཁན་གྱི་འོས་བསྡུ་སྒྲིག་གཞི་གི་ཆ་རྐྱེན་འདང་མི་འདུག་ལབ་ཡ་འདྲ་བོ་དང་ད་བསམ་ཚུལ་སླེབས་སྟངས་འདྲ་བོ་ཅིག་ན་དེ་འགྲོ་སྟངས་ག་རེའི་ཐོག་ནས་འགྲོ་དགོས་ན་གཞན་པ་ཅིག་གི་ཐོག་ནས་འགྲོ་དགོས་རེད་བ། ད་ལྟ་ང་ཚོ་གཙོ་བོ་དེ་དམིགས་ཡུལ་དེ་འོས་ཤོག་བླུགས་པའི་གནས་སྐབས་སུ་ད་ ཅིག་ཕན་ཚུན་འགལ་ཟླ་མ་ཆགས་པ་དང་གདོང་ཐུག་མ་རྒྱག་པ་དང་སྤྱི་ཚོགས་ག་ཚོད་ལྷིང་འཇགས་ཡོང་གི་འདུག་ན་དེའི་ཆེད་དུ་བསམ་བློ་བཏང་ནས་བྱེད་རྒྱུ་རེད་བ། ད་དེ་མ་ཡིན་མཁན་ཡང་ང་ཚོ་གི་དུས་དུས་ལ་ཅིག་ད་ཆ་རྐྱེན་འདྲ་བོ་དང་ཆོལ་ཁ་དང་ཆོས་ལུགས་དེ་ཚོ་ད་སྒྲོམ་གཞི་དང་དེ་འདྲ་མང་པོ་བཤད་དེ་ཡོད། དེ་ཚོ་ཡིན་ན་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་བསྐྱར་བཅོས་བྱེད་དགོས་རེད་བ། བཅའ་ཁྲིམས་ལ་བསྐྱར་བཅོས་བྱེད་ཀྱི་ཡོད་ན་ད་ང་ཚོ་ང་ད་ལོ་མང་པོ་ལ་ལས་ཀ་མང་པོ་བྱས་པ་ཡིན། དེ་ཐོག་ལ་བྱེད་དགོས་རེད་ལབ་མཁན་གང་དེ་ཤག་ར། འགྲིག་གི་མི་འདུག་ལབ་མཁན་གང་དེ་ཤག་ར། ཡིན་ན་འགྲིག་པ་ཅིག་ཁོ་ཤོག་ལབ་ན་མི་གཅིག་ལ་ཁོ་ཡ་མི་འདུག་རེད་བ། ད་ལྟ་བར་དུ་ང་ཚོ་མང་ཚོགས་ལ་འགྱུར་བ་དང་རིམ་པ་བཞིན་དུ་ཐུབ་ཆོག་ཚང་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དངོས་དང་ཤུགས་དང་བརྒྱུད་གསུམ་ག་བ་ནས་ལམ་སྟོན་དང་དེ་འདྲ་གི་བརྒྱུད་ནས་ཨ་ནི་ང་ཚོ་ལ་འགྱུར་བ་ཐུབ་གི་ཐུབ་གི་ཅིག་དེ་འདྲ་མ་གཏོགས་གི་ཅིག་མི་བྱེ་བྲག་པ་དང་དེ་འདྲ་གི་བྱེད་རྒྱག་རྒྱུ་རྩ་བ་ཉིད་ནས་མཐོང་ཐུབ་གི་མི་འདུག་ག་རེ་ཟེར་དུས་མི་བྱེ་བྲག་པ་དེ་ཚོ་ཧོབ་ཏེ་ག་ལ་ཤེས་ཡིན་མདོག་ཁ་པོ་བཤད་མཁན་གང་དེ་ཤག་ད་ངོ་མ་ག་འདྲ་ཅིག་འགྲོ་གི་རེད་ལབ་ན་ཨ་ནི་དཀའ་ལས་ཁག་པོ་རེད། ངས་དཔེ་ཆུང་ཆུང་ཅིག་བཞག་ན་ས་གནས་ས་ཐོག་གི་སྤྱི་འཐུས་དགོས་ལབ་ཡ་ཅིག་ཡོད་རེད་བ། དེ་སྔོན་མ་གཞོན་ནུ་ལྷན་ཚོགས་ཤུགས་ཆེན་པོ་ལབ་རེད། སྐབས་དེ་དུས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་གཞོན་ནུ་ལྷན་ཚོགས་ཚོགས་གཞོན་མར་སྐད་བཏང་ནས་ང་ཚོ་གི་ད་ག་འདྲ་འདྲ་ཅིག་བྱེད་དྲག་ས་རེད། འཆར་གཞི་བྱེད་རིང་ད་ལབ་དུས་ཡང་འཆར་གཞི་ཁྱེད་རང་ཚོ་སྒྲིག་ཡ་རེད་ཟེར་གི་འདུག་ད་དངོས་གནས་བྱས་ན་ང་ཚོ་ཁོ་བསམ་འཆར་འདོན་མཁན་ཅིག་ཡིན་ན་འཆར་གཞི་ཅིག་སྒྲིག་ཐུབ་ན་ཡག་པོ་འདུག་བ། དེ་འདྲའི་ཁྱོན་ནས་ཡོད་མ་རེད། དེ་ཡིན་དུས་ཨ་ནི་ཅིག་བསམ་འཆར་བཤད་ཚད་ཚང་མ་ལ་བདག་པོ་རྒྱག་ཐུབ་ཡ་ད་དེ་འདྲའི་དཀའ་ལས་ཁག་པོ་རེད་འདུག་ད་ཆ་ཁྱེད་རང་རྣམ་པ་གིས་གཟིགས་ཡོད་རེད། དྲང་པོ་བཤད་དགོས་ད་ངས་ད་ཁ་སང་འདིའི་གི་ཁྲིམས་འཆར་ཚང་མ་འགྲོ་ཡོད་རེད། ཁྲིམས་འཆར་འགྲོ་ཡོང་དུས་སྤྱི་འཐུས་ནང་ལ་དོ་སྣང་བྱེད་ཐུབ་མཁན་ག་ཚད་འདུག་དེ་མགོ་ཚོས་མཁན་ག་ཚད་འདུག་དྲང་པོ་བཤད་དགོས་ད་ངས་ད་དཀའ་ལས་ཁག་པོ་ཆགས་བསྡད་འདུག་ད་དེ་ཚོ་དེ་ཡིན་དུས་བཤད་དུས་ད་སུས་གསུང་མཁན་འདྲ་ཅིག་རེད་འདུག་ངོ་མ་བབས་ཡོང་དུས་ཨ་ནི་ང་ཚོ་འགྱུར་བ་མང་པོ་གཏོང་དགོས་ན་འཁྲུག་ཐུབ་ཡ་འདྲ་བོ་ཅིག་མ་གཏོགས་ཀྱི་དངོས་གནས་ཕན་ཐོགས་ཡ་དཀའ་ལས་ཁག་པོ་རེད་ཤག་དེ་ཡིན་དུས་མཐའ་གཅིག་ཏུ་ངས་ཨེ་འདྲ་ཨེ་འདྲ་དགོས་རེད་ཟེར་ཡ་དེ་ལབ་ཤེས་ཡ་གལ་མི་འདུག་ད་ལྟ་དགེ་བཤེས་ལགས་གོང་ལ་གསུངས་པ་དེ་དངོས་གནས་ཁོ་རང་ངོས་ལེན་བྱེད་ཀྱི་ཡོད། དེ་ནས་འདི་དང་འབྲེལ་བ་ཐོག་ནས་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ད་གཏན་འབེབས་ཟིན་སྐྱོབ་འདིའི་ནང་ལོགས་ལ་ཡ་གསར་འཇུག་ཁ་ཤས་ཤིག་འདུག་སྤྱིར་བཏང་དཔེར་ན་ཆ་བཞག་པ་ཡིན་ན་སློབ་གྲྭ་ཁག་ནང་ལོགས་ལ་འོས་བསྡུ་དྲིལ་བསྒྲགས་དང་གསལ་བསྒྲགས་དང་དངོས་ཤུགས་བརྒྱུད་གསུམ་ནས་བྱེད་ཆོག་གི་མ་རེད་ཟེར་ཞིག་བྱས། ད་འདི་འདྲ་བོ་ཡང་གཞན་པ་ག་རེ་ག་རེ་ཡོད་རེད། ད་ཁ་སང་ཡང་འདི་གཅིག་གཏན་འབེབས་བྱུང་སོང་། གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་དང་སྐྱིད་སྡུག་ཟེར། ད་ང་ཚོ་གསར་འཇུག་གི་གནད་དོན་འདིའི་ནང་ལ་སྤྱིར་བཏང་གི་གསར་འཇུག་དེའི་ནང་ལ་ཆ་མཉམ་འདྲ་བོ་ཅིག་བྱས་པ་ཡིན་ན། ད་བརྒྱ་ཆ་80་ཡས་མས་ཟེར་ཏེ་ད་ང་ཚོ་གི་ད་ལྟ་ལས་དོན་རང་ལ་དམིགས་རྒྱག་རྒྱུ་ཅིག་ཨ་ནི་བརྒྱ་ཆ་20་ཡས་མས་དེ་ཡང་ང་ཚོ་གི་ཞིབ་འཇུག་བྱས་ཡོང་དུས་ཅིག་ཏོག་ཙམ་ཡག་རུ་འགྲོ་ཡ་ད་ཁ་སྐོང་ཡ་གི་ཆེད་དུ་ལབ་དགོས་རེད་བ། འོས་བསྡུ་སྒྲིག་གཞི་དེ་འདྲ་རེད། དེ་ཡིན་དུས་དེ་ལ་དང་པོ་ང་ཚོ་གནད་འགག་དང་པོ་དེ་བཅའ་ཁྲིམས་དོན་ཚན་11་པའི་ནང་ལ་ང་ཚོ་བཟོ་བཅོས་ཅིག་ད་ག་ཚོད་འགྲོ་སོང་ཨ། དེ་གནད་འགག་ཅིག་ཆགས་ཀྱི་རེད། ག་རེ་ཟེར་དུས་སོ་སོ་གི་ལོ་ཚད་འཛིན་བྱེད་ས་དེ་དང་བླངས་དཔྱ་དངུལ་ལག་དེབ་ཚད་འཛིན་དགོས་ལབ་ཡ་དེ། དེ་དངོས་གནས་རང་ལོ་ཧྲིལ་པོ་ལོན་པ་མ་གཏོགས་ཀྱི་གཞན་པ་ཡོད་མ་རེད། དེ་ནང་བཞིན་གྱི་ད་དང་པོ་བཅའ་ཁྲིམས་ནས་མར་ལབ་ན་བཅའ་ཁྲིམས་73་གྱི་ནང་ལ་ས་གནས་འགོ་འཛིན་སྐོར་ལ་ང་ཚོ་གི་ཡང་ས་གནས་འགོ་འཛིན་གྱི་དངོས་གཞིའི་སྐབས་སུ་ད་སྔོན་མ་ཡིན་ན་གཉིས་ལས་མ་ཉུང་བ་ལབ་ཡ་ཅིག་ཡོད་རེད་བ། དེ་གཉིས་རང་ལ་བཟོས་བསྡད་པ་ཅིག་དེ་ཆགས་ཀྱི་ཡོད་རེད། ད་དེ་གི་དེ་ཁོ་གཉིས་འབྲེལ་ཆགས་འདྲ་བོ་ཅིག་རེད་མ་གཏོགས་ཧ་ཅང་གི་གལ་མ་རེད། དེ་ནང་བཞིན་འོས་བསྡུའི་སྒྲིག་གཞི་དོན་ཚན་6་པ་ནང་ལ་ཡང་སྲིད་དོན་ཚོགས་པ་གང་རུང་གི་མི་མ་ཡིན་པ་ལབ་ཡ་ཅིག་ཡོད་རེད། ད་དེ་ང་ཚོ་སྲིད་དོན་ཚོགས་པ་མེད་པའི་རྒྱུ་མཚན་རེད། དེ་ནས་མར་འོས་བསྡུའི་སྒྲིག་གཞི་དོན་ཚན་13་ནང་ལ་ང་ཚོ་གི་གཟུ་དཔང་སྐོར་ལ་གང་ལ་གང་འཚམ་ཅིག་བཟོས་ཡོད་རེད། ག་རེ་ཟེར་དུས་སྔོན་མ་ཕྱི་རྒྱལ་ཡུལ་གྲུ་ཁག་ལ་གཟུ་དཔང་དགོས་ལབ་ཡ་ཅིག་མ་གཏོགས་ག་བ་ག་བ་ལ་དགོས་ལབ་ཡོད་མ་རེད། ད་ལྟ་དེ་ནང་ས་གནས་སྡེ་ཚན་སོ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 ་གཟུ་དཔང་དགོས་ལབ་ཡ་དེ་ང་ཚོས་ཡར་སྣོན་བཞག་ཡོད་རེད། ཨ་ནི་ཞིབ་ཕྲ་རྣམ་པ་ཚོས་གཟིགས་དང་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ད་སྔོན་མ་ད་དེ་སྔོན་གྱི་ཨ་མེ་རི་ཀ་གི་འོས་ཤོག་དེ་ལ་རྩིས་སྤྲོད་རྒྱག་སྟངས་དེ་ལ་རྙོག་དྲ་ཆགས་པ་རེད་བ། ག་རེ་ཟེར་དུས་ཡོད་ཚད་ཚང་མ་ཨ་ནི་དོན་གཅོད་ཝ་ཤིང་ཊོན་ཌི་སི་དོན་གཅོད་ལ་ཁོ་ཡི་མ་ཡོང་ན་རྩིས་ཆེ་བོ་མེད་ལབ་ཡ་དེ་གནད་དོན་དེ་བྱུང་རོགས། ཡང་ཨོ་སི་ཀྲི་ལི་ཡ་འདྲ་བ་ཡིན་ན་ག་ག་བ་མེལ་བོན་ལ་མེལ་བོན་ལ་རྩིས་སིད་ནི་སིད་ནི་རྩིས་ནི་འདྲ་མི་འདྲ་ཆགས་ཀྱི་ཡོད་རེད་བ། དེ་འདྲ་གི་གནད་དོན་ཐོག་ལ་ང་ཚོ་གཅིག་ཡོད་རེད། དེ་ནས་དོན་ཚན་18་པའི་ནང་གསེས་གསུམ་པ་ནང་ལ་ཡང་དེབ་སྐྱེལ་བྱེད་ཡག་གི་ཐོག་ལ་ད་ང་ཚོ་ཁ་གསལ་བྱས་ནས་ད་ང་ཚོ་ལ་ཐོབ་ཁོངས་དང་ཆ་རྐྱེན་མ་འདྲ་བ་ཡོད་རེད་བ། དེ་སོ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 འི་ཐོག་ལ་བཞག་ཡ་བྱས་ཡོད། ད་དོན་ཚན་24་པའི་ནང་གསེས་བདུན་པ་ད་དགོང་དེ་རེད། ནང་གསེས་བདུན་པ་དེ་ལ་སྔོན་མ་ཚོགས་པ་སྒྲིག་འཛུགས་ཆོས་བརྒྱུད་ད་དེ་ག་རེ་ཡིན་ན་དེ་ཚོ་གི་བྱེད་ཆོག་པ་གི་རྣམ་པ་ཅིག་བཏོན་བཞག་ཡོད་རེད། ད་དེ་བྱེད་མི་ཆོག་པ་དེ་ང་ཚོ་གི་ཚོགས་ཆུང་གིས་བཏོན་ཡོད་རེད། དེ་ལ་ད་དགོང་ཨ་ནི་ཁ་གསལ་བཏང་ནས། དོན་དག་མིང་བཏོན་ནས་ད་མི་ཆོག་ལབ་ཡ་དེ་བཏོན་པ་རེད་བ། ཨ་ནི་དེའི་ནང་ལ་ཡང་ནང་གསེས་བརྒྱད་པ་དེ་ནང་ལ་བཅད་ཡོད་རེད། 24་ནང་གསེས་བརྒྱད་པའི་ཁ་པ་ནང་ལ་ད་ཅིག་སྔོན་མ་གི་ད་ང་ཚོ་རྙོག་དྲ་ལབ་ན་འདྲ་དོན་དག་རྡོག་རྡོག་བཀའ་ཤག་དེ་བཀའ་ཤག་སྔོན་མ་དེ་ཡིན། ཡང་བཀའ་ཤག་གཞུག་མ་དེ་རང་འཇགས་གནས་ཀྱི་ཡོད་ན་དེ་བར་ཐག་ལ་བཀའ་བློན་ཡིན་པ་ཡིན་ན་འདྲ་སྲིད་སྐྱོང་ཡིན་པ་ཡིན་ན་འདྲ་དེ་ཚོ་གི་ག་རེ་བྱེད་ཆོག་རེད་མ་རེད་ལབ་ཡ་ཅིག་ཡོད་རེད་བ། དེའི་ཐོག་ལ་ང་ཚོས་གང་ལ་གང་འཚམ་བྱས་ཨ་ནི་བཀའ་འབེབས་ཀྱི་ལས་དོན་མ་གཏོགས་མི་ཆོག་པ་དང་དེ་འདྲ་ཅིག་བཏོན་ཡོད་རེད། ཨ་ནི་ནང་གསེས་24་ནང་གསེས་དགུ་པ་དེ་ལ་དཔལ་འབྱོར་གྱི་འགྲོ་གྲོན་ལབ་ཡ་ཅིག་སྔོན་མ་ཚད་ཅིག་བཞག་ཡོད་རེད། དེ་མེད་པ་བྱས་རེད། དེ་མེད་པ་བྱེད་དགོས་པའི་རྒྱུ་མཚན་གཙོ་བོ་འདྲ་བོ་ག་རེ་ཟེར་ན་ང་ཚོ་ལ་དཔལ་འབྱོར་གྱི་འགྲོ་སོང་དེ་གཞུང་གི་འགྲོ་ས་ཡོད་མ་རེད། ང་ཚོ་ལ་བཟོ་གྲྭ་ཡོད་མ་རེད། ང་ཚོ་ཚོགས་པ་ལ་ཡོད་མ་རེད། གལ་སྲིད་དེ་འདྲའི་གི་འགྲོ་སོང་གཏོང་པ་ཡིན་ན་གང་ཟག་སོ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 ་དང་འབྲེལ་བ་མ་གཏོགས་གཞུང་ལ་གྱོང་གུད་ཐེབས་འགྲོ་ཡ་དེ་འདྲའི་གི་གནས་སྟངས་འདྲ་བོ་མེད་དུས་ ཨ་ནི་གཅིག་དེ་རེད། གཅིག་དེ་ཡང་ཚད་གཞི་འདྲ་བོ་བཟོ་ན་ཨ་ནི་རྙོག་དྲ་མང་པོ་ཆགས་བསྡད་ཡ། ན་ནིང་ང་ཚོ་ཚད་གཞི་བཟོས་བྱས་མཐའ་མ་དེ་ལ་རྩིས་ཁྲ་ག་པར་ཡོད་མེད་དང་དེ་ཚོ་ཡང་ཏག་ཏག་ཅིག་སུ་གཅིག་ལ་བཤད་ཡ་ཡོད་མ་རེད་བ། ད་དེ་འདྲ་གི་གནས་སྟངས་འདྲ་བོ་ཡིན་དུས་ཨ་ནི་ཁོ་ག་ཚོད་བཏང་ན་ག་རེ་བྱས་ན་ཕར་རང་འཇགས་བཞག་བཞག་ན་རྙོག་དྲ་མེད་པ་དེ་རེད། ཨ་ནི་10་པ་སློབ་གྲྭ་ཁག་ལབ་ཡ་དེ་རེད། སློབ་གྲྭ་ཁག་དེ་ལ་ཁ་སང་དང་པོ་བཀའ་ཤག་དང་འོས་བསྡུ་ལས་ཁང་གི་དེ་ནང་ལ་དགོན་སྡེ་ཁག་དང་སློབ་གྲྭ་ཁག་གཉིས་ཀ་བཞག་ཡོད་རེད། ད་ང་ཚོ་ད་ལྟ་སྒྲོམ་གཞི་ནང་ལ་ཆོལ་ཁ་དང་ཆོས་ལུགས་གཉིས་ཀ་ཡོད་དེ་རེད་བ། དེ་ཡིན་དུས་ཨ་ནི་དགོན་སྡེ་ཁག་དེ་མར་བཀོག་ནས་སློབ་གྲྭ་ཁག་དེ་ལ་ད་ང་ཚོ་གི་ཅིག་ཤུགས་རྐྱེན་འདྲ་བོ་མང་པོ་ཅིག་མ་ཐེབས་ན་ཡག་འདུག་ཟེར་ནས་བཞག་དགོས་རྒྱུ་མཚན་དེ་རེད། ཨ་ནི་དེ་ནང་གསེས་11་དེ་ནང་ལ་ཡང་དྲ་ལམ་ཁག་གི་གནས་སྟངས་གཅིག་བྲིས་ཡོད་རེད། ང་ཚོ་གི་དྲ་རྒྱ་གི་དྲ་ལམ་ཁག་གི་གནས་སྟངས་དེ་དེ་ག་རེ་བྲིས་ཡོད་རེད་ཟེར་ན། དྲ་ལམ་ཁག་ནས་གལ་སྲིད་ཀྱི་སྐྱོན་བརྗོད་བྱེད་དགོས་ན། མི་དངོས་སུ་སྐྱོན་བརྗོད་བྱེད་དགོས་ན། མི་ཕ་རོལ་པོ་དེ་ལ་དངོས་གནས་ཀྱི་མི་དེ་གི་སྐྱོན་དང་ལས་དོན་མ་འགྲིག་པ་ཡོད་ན་བྱས་ན་འགྲིག་གི་རེད། དེ་མ་ཡིན་མཁན་མ་ཡིན་པ་དངོས་ཡོད་མ་ཡིན་པ་བྱས་ན་འགྲིག་གི་མ་རེད། ཨ་ནི་དེ་ཚོ་འགྲོ་ལུགས་འགྲོ་སྟངས་དེ་ད་ང་ཚོ་དཔེ་ཧ་ལས་ཡག་གི་སྟངས་འཛིན་བྱེད་ཡག་དཀའ་ལས་ཁག་པོ་རེད་བ། ཡིན་ན་འོས་བསྡུ་ལས་ཁང་གི་ལམ་སྟོན་ཅིག་གནང་ན་འགྲིག་གི་འདུག་ལབ་ཡ་དེ་གཅིག་ཡོད་རེད། དེ་ནི་ང་ཚོ་གི་ད་24་ནང་ལ་དེ་ཚོ་སྔོན་མ་ཡོད་པ་དེ་ཚོ་གཞི་བཞག་བྱས། དེ་ག་ད་25་ནང་ལ་24་ནང་ལ་མ་འགྲིག་པ་དེ་ཚོ་ཚང་མ་11་ཡོད་རེད་བ། དེ་མ་འགྲིག་པ་11་དེ་ལ་ཡང་ཆད་པ་11་ཡོད་རེད། ཆད་པ་ཉེས་པ་11་དེ་ད་མང་དེ་ཚོ་ལ་ལོ་8་ཀྱི་འདུམ་འགྲིག་འདུམ་འགྲིག་ཐོབ་ཐང་འཕྲོག་ཡ། དེ་ནས་ལོ་5་ཡི་འདུམ་འགྲིག་འདུམ་འགྲིག་ཐོབ་ཐང་འཕྲོག་ཡ། ཨ་ནི་ལོ་3་གྱི་འདུམ་འགྲིག་འདུམ་འགྲིག་ཐོབ་ཐང་འཕྲོག་ཡ། ཡང་ཁ་ཤས་ལ་འོས་བསྡུ་ལས་ཁང་ནས་ད་སྐབས་ཆུང་ཆུང་དེ་ཚོ་ཡིན་ན་འོས་བསྡུ་ལས་ཁང་བཀོད་པ་སྤེལ་བའི་ཆད་པ་རྒྱག་ཡ། ཡང་ལས་བྱེད་དེ་འདྲ་ཡིན་པ་ཡིན་ན། འོས་བསྡུ་ལས་བྱེད་དེ་འདྲ་ཡིན་ན་ལས་བྱེད་དེ་ཚོ་ལ་ད་བར་མཚམས་བཞག་བཅུག་ཡ། ད་ང་ཚོ་ཞབས་ལོ་དེ་འདྲ་བརྩི་དགོས་རེད་བ། ད་འོ་དེ་འདྲ་བར་མཚམས་བཞག་བཅུག་ཡ་དང་འོས་བསྡུ་ལས་དོན་མཚམས་བཞག་ཡ་དེ་འདྲ་ཡོད་རེད། དེ་ནས་དོན་ཚན་32་ནང་ལ་ང་ཚོ་གིས་ག་རེ་འགྱུར་བ་བཏང་ཡོད་ཟེར་ན། ད་ང་ཚོ་དུས་དུས་ལ་འགྲིག་རྟགས་རྒྱག་གི་འདུག་དུས་དུས་ལ་ཐེལ་ཙེ་རྒྱག་གི་འདུག་ད་ཡོད་ཚད་ཚང་མ་ལ་འོས་ཐམ་རྒྱག་དངོས་གཞིའི་སྐབས་སུ། དེ་འདྲའི་བཟོས་ཡོད་རེད། ཨ་ནི་དོན་ཚན་34་གི་ནང་གསེས་གཉིས་པའི་ཀ་པ་ནང་ལ་ཡང་ཅིག་ད་བྲིས་སུབ་བྱེད་ཡ་དང་དེ་འདྲའི་ནམ་རྒྱུན་སྐྱོན་མང་པོ་ཅིག་སྟོན་གི་འདུག་དེ་ནང་ལ་དྲ་རྒྱ་ཁག་ལ་ཁྱབ་བསྒྲགས་བྱེད་འཇུག་དཔེར་ན་ང་ཚོ་གིས་འོས་ཤོག་ཅིག་བླུགས་ནས་དྲ་རྒྱ་ཁག་ལ་ཁྱབ་བསྒྲགས་བྱེད་བཞག་རྒྱུ་དེ་འདྲའི་སླེབས་ཀྱི་འདུག་དེ་འདྲ་ཡིན་ན་ཨ་ནི་རྩིས་མེད་བཏང་ཡ། ག་རེ་ཟེར་དུས། འོས་བསྡུ་ལས་ཁང་གིས་འོས་བསྡུ་འོས་ཤོག་ཆ་ཚང་ལ་མགོ་ནས་མཇུག་བར་དུ་ཐེལ་ཙེ་བརྒྱབ་ཡོད་རེད། ཨང་གྲངས་བསྒྲིགས་བཞག་རེད། དེ་དབུས་འོས་བསྡུ་ལས་ཁང་གིས་ཧ་གོ་གི་རེད། ག་ནས་ག་བ་བར་དུ་100་ནས་200་བར་དུ་ས་ཆ་ག་བ་ལ་བཏང་ཡོད། 200་ནས་300་བར་དུ་ས་ཆ་ག་བ་བཏང་ཡོད། ཚང་མ་འོས་བསྡུ་ལས་ཁང་ཧ་གོ་གི་རེད། མཇུག་ལ་དེ་འདྲའི་ཅིག་ང་ཚོ་གིས་འོས་ཤོག་རྩིས་སྤྲོད་མ་བརྒྱབ་གོང་ནས་མི་གཅིག་གིས་ཁྱབ་བསྒྲགས་བྱས་ཡོང་བ་ཡིན་ན་དེ་ས་ཆ་ག་བ་ལ་བཏང་ཡོད་མེད་དེ་ཧ་གོ་འགྲོ་གི་རེད་བ་ལ། འོ་དེ་ཡིན་དུས་དེ་འདྲའི་གི་རིགས་བྱེད་པ་དེ་ཚོ་ཡང་འགྲིག་གི་མེད་པ། ད་དེ་མང་ཚོགས་ཀྱིས་ཧ་གོ་དགོས་ཡ་གལ་ཆེན་པོ་རེད་བ། ཨ་ནི་དེའི་མཇུག་ལ་དེ་34་གི་ནང་གསེས་དྲུག་པ་ནང་ལ་འོས་རྩིས་སྤྲོད་རྒྱག་སྟངས་དེ་སྔོན་མ་ང་ཚོ་འོས་རྩིས་ཡ་དེ་ད་གསང་བ་བྱེད་ཐུབ་ཀྱི་མི་འདུག་གསང་བ་ཉར་ཐུབ་ཀྱི་མི་འདུག་དེ་ཡིན་དུས་ཆུ་ཚོད་24་རྗེས་ལ་ཁྱབ་བསྒྲགས་བྱེད་ཞུ་དགོས་འདུག་ལབ་ནས་སྔོན་མ་བྲིས་བཞག་རེད་བ། ད་ང་ཚོ་གིས་ད་ལྟ་ཆུ་ཚོད་ད་ལྟ་འོས་ང་ཚོ་བླུགས་ཚར་བའི་གཞུག་ལ་ཆུ་ཚོད་24་བར་དུ་རྩིས་ནས་འགྲིག་གི་མི་འདུག་ལབ་ཡ་དེ་ཡོད་རེད། དེ་རྒྱུ་མཚན་དེ་ག་རེ་ཟེར་དུས་འཛམ་བུ་གླིང་ང་ཚོ་ཚང་མ་ཤར་ནུབ་ཀྱི་དབྱེ་བ་ཕྱེ་བསྡད་ཡོད་རེད་བ། དེ་ཡིན་དུས་དུས་དུས་ལ་ཨོ་སི་ཀྲི་ལི་ཡ་དེ་ཚོ་ནས་རྩིས་ཚར། ང་ཚོ་ནས་འོས་བླུགས་བཞིན་པའི་སྒང་། ཕྱི་རྒྱལ་དེ་ཚོ་ནས་གཞི་ནས་བླུགས་རྒྱུ་ཡིན་དུས་ཡང་སྲིད་སྐྱོང་གི་འོས་བསྡུ་དེ་ལ་ཁྱད་པར་ཅིག་འགྲོ་གི་འདུག་དེ་ཡིན་དུས་ས་ཆ་ག་བ་ནས་ཡིན་ན་དེ་ནི་འོས་བླུགས་མ་བླུགས་ནས་ཆུ་ཚོད་24་རྗེས་ལ་རྩིས་ཆོག་མ་རེད། ད་དེ་རིང་སྔ་དྲོ་བླུགས་ཚར་གི་ཡོད་ན་སང་ཉིན་སྔ་དྲོ་བར་དུ་རྩིས་ཆོག་གི་ཡོད་མ་རེད། དེ་རིང་དགོང་དག་བར་དུ་བླུགས་ཚར་མེད་ན་སང་ཉིན་བཞག་ཡ་རེད། གནངས་ཉིན་གཞི་ནས་རྩི་ཡ་རེད། དེ་འདྲའི་གི་ཁྱད་པར་ཅིག་བཞག་ཡོད་རེད། དེ་ནས་ཡང་དང་བླངས་ལ་ཡང་འཛུལ་ཡ་ཅིག་ཡོད་རེད། ད་སྔོན་མ་འཛུལ་མཁན་ཡོད་རེད། དང་བླངས་འཛུལ་ཡ་དེ་ལ་སྔོན་མ་ས་མཚམས་ཡོད་མ་རེད། འོས་བསྡུ་ལས་ཁང་གི་ཐག་ག་དུས་གཅོད་ན་དེ་དུས་ཨ་ནི་མཚམས་བཞག་ཆོག་ད་ལྟ་དེ་དང་བླངས་འཛུལ་ཡ་དེ་སྔོན་འགྲོ་གི་འོས་སྤྱི་འཐུས་ཀྱི་དང་བླངས་འཛུལ་ཡ་དེ་སྔོན་འགྲོ་འོས་ཤོག་གནངས་ཉིན་བླུག་གི་ཡོད་ན། དེ་རིང་དང་བླངས་ཐོ་བཀོད་ཚར་བ་བྱེད་དགོས། སོ་སོ་ད་གདེང་ཚོད་ཡོད་མེད་རྩ་བ་ཉིད་ནས་མེད་མཁན་ཅིག་ཡིན་ན་མ་གཏོགས་ཀྱི་གཞན་པ་ཡོང་གི་མ་རེད་བ། ད་ལྟ་དེ་ལ་རྙོག་དྲ་ཆགས་ཡ་གཞི་རྩ་འདྲ་བོ་ཅིག་ཆགས་གྲབས་ཆགས་གྲབས་ག་རེ་བྱེད་ཀྱི་འདུག་ཟེར་ན། སྔོན་འགྲོ་ནང་མ་ཐེབས་ན་ཨ་ནི་དང་བླངས་ནང་འཛུལ་ཡག་གི་བཟོ་འདྲ་བོ་ཆགས་གྲབས་ཆགས་གྲབས་དེ་འདྲ་གི་གནད་དོན་ན་ནིང་ཆགས་ཡོད་རེད། ཨ་མི་རི་ཀའི་གི་གནད་དོན་ནས་རྙོག་དྲ་ཅིག་ཆགས་ཡོད་རེད། དེ་ཡིན་དུས་ད་ད་ལྟ་དང་བླངས་འཛུལ་མཁན་ཡིན་ལབ་ན་སང་ཉིན་སུ་དང་བླངས་ནང་འཛུལ་ཡ་རེད། འཛུལ་ཚར་བའི་གཞུག་ལ་ཕྱིར་འཐེན་བྱེད་ས་ཡོད་མ་རེད། གཞུག་ལ་དཔེར་ན་ད་ཆོལ་ཁ་གི་སྤྱི་འཐུས་ཅིག་ཡིན་པ་ཡིན་ན། མི་20་ཐམ་པ་བཏོན་ན་ཁོ་21་ལ་བསྡད་ཡ་རེད། ཁོ་མི་མང་གིས་སྔོན་འགྲོའི་སྐབས་སུ་ཁོ་ལ་འོས་དང་པོ་བླུགས་བཞག་ཡིན་ན། ཁོ་21་ལ་བསྡད་ཡ་རེད་མ་དང་པོ་ལ་བསྡད་ས་ཡོད་མ་རེད། དེ་དེ་འདྲ་ཆགས་ཡོད། ཨ་ནི་47་གི་ནང་གསེས་ལྔ་པ་ནང་ལ་ཡང་ང་ཚོ་གི་སྔོན་མ་ཁ་གསལ་མེད་ཅིག་ག་རེ་རེད་ཟེར་དུས་ཐོབ་ཁོངས་གཉིས་ལབ་ཡ་ཅིག་ཡོད་རེད། སྔོན་མ་ཐོབ་ཁོངས་གཉིས་ལབ་དུས་ང་བོན་པོ་ལ་སླེབས། ང་མདོ་སྟོད་ལ་སླེབས་ཡོད་ན་འོས་བསྡུ་ལས་ཁང་ང་ལ་ཁྱེད་རང་ག་པར་བསྡད་ཀྱི་ཡིན་པས་ཟེར་ནས་ཡི་གེ་བཏང་ཡ་གི་ལུགས་སྲོལ་ཅིག་ཡོད་རེད། ད་དེ་ང་སྲིད་སྐྱོང་ལ་སླེབས། ང་སྤྱི་འཐུས་ལ་སླེབས་ན་ཁྱེད་རང་ག་པར་བསྡད་ཀྱི་ཡིན་པས་ལབ་ཡ་ལམ་ཁ་དེ་ཡོད་མ་རེད། དེའི་གནས་ཚུལ་དེ་དེ་སྔོན་ནས་བྱུང་བ་རེད། ད་དེ་ཚོ་མངོན་གསལ་དོད་པོ་མ་རེད། མ་ཚད་རྙོག་དྲ་ཨོ་ཙི་བྱུང་བ་རེད། དེ་ཚོ་ཐོག་ལ་ཁོ་དེ་འདྲ་མི་འདུག་ལབ་ཡ་ཅིག་ཡོད་ར། ད་སྤྱི་འཐུས་ལ་ཡིན་ན་འདུག་སྲིད་སྐྱོང་དང་སྤྱི་འཐུས་གཉིས་ག་བསྡད་ཀྱི་གདམ་ག་བྱེད་ཡ་གི་ལམ་ཁ་མི་འདུག་འོ་དེ་འདྲ་གི་གནས་སྟངས་དེ་འདྲ་བྱུང་དུས་ད་ད་ལྟ་སྲིད་སྐྱོང་ཡིན་པ་ཡིན་ན་འདྲ། སྤྱི་འཐུས་ཡིན་པ་ཡིན་ན་འདྲ། སོ་སོ་དེ་གདམ་ག་བྱེད་ཡ་གི་ལམ་ཁ་བཏོད་ཡོད། ཨ་ནི་56 57 58 59། ད་འགྱུར་བ་ཆེན་པོ་གཅིག་དེ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་འོས་འདེམས་སྐོར་དེ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་འོས་འདེམས་སྐོར་ལ་ད་ཚོགས་གཙོ་དང་ཚོགས་གཞོན་གཉིས་ཀ་རེད། སྔོན་མ་ཡིན་ན་ད་གནས་ཚུལ་མང་པོ་ལྷག་ཚར་བ་རེད། ཨ་ནི་རྣམ་པ་ཚོ་མཁྱེན་གྱི་རེད། འདྲ་འདྲ་ཆགས་པ་རེད། འདྲ་འདྲ་ཆགས་ནས་བཟུང་ནས་ཨ་ནི་དེ་འདྲ་འདྲ་ཆགས་པ་དེ་ལ་ལོ་གཉིས་དེ་ཕྱེད་ཀ་ཕྱེད་ཀ་བྱེད་ཡ་དེ་ཁྲིམས་དང་སྒྲིག་གཞི་ག་ཅིག་ལ་གསལ་མི་འདུག་ཟེར་ནས་བཤད་བསྡད་པ་རེད། ད་མི་སུ་གཅིག་གིས་ད་འོས་བསྡུ་ལས་ཁང་གི་ལམ་སྟོན་དང་ཨ་ནི་སྤྱི་འཐུས་དེ་གས་ཅིག་མོས་མཐུན་བྱས་ནས་ད་ལྟ་བར་དུ་འགྲོ་བསྡད་ཡ་དེ་རེད་བ། ད་ད་ལྟ་ག་རེ་བྱས་བཞག་ཡ་རེད། སྤྱི་འཐུས་ཡོད་ཚད་དེ་སྔོན་འགྲོ་འོས་ཤོག་བླུག་མི་དགོས་པ་བྱས། སྔོན་འགྲོ་འོས་ཤོག་བླུག་མི་དགོས། སྤྱི་འཐུས་45ཡོད་ན་སྤྱི་འཐུས་45དེ་ཆ་ཚང་དེ་ཁོ་རང་ཚོ་དེ་ཡིན་ཤག་ཤག་བྱས། ད་སྤྱི་འཐུས་45གི་མིང་དེ་མར་འོས་བསྡུ་ལས་ཁང་གིས་སྤྲད་ཡོང་གི་རེད། དེ་ནས་དེའི་ནང་ནས་མི་གཅིག་ལ་འགྲིག་རྟགས་བརྒྱབ། ཨ་ནི་དེ་སུ་མང་འདུག་ན་དེ་ཚོགས་གཙོ་ཆགས་ཚར་བ་ལ་ངོས་འཛིན་བྱས། འོ་འདུག་སེ་བྱས་ནས་བྱེད་ཡ་རེད། ཨ་ནི་གལ་སྲིད་ཀྱི་བྱེད་འདོད་མེད་ན་ཨ་ནི་ཁོ་དགོངས་པ་ཞུ་དེའི་འོག་མ་དེ་བྱེད་ཡ་རེད། དེ་ཡང་བྱེད་འདོད་མེད་ན་དེ་ནས་མར་རིམ་པ་བཞིན་དུ་འགྲོ་ཡ་རེད་མ་གཏོགས་གཞན་པ་གི་བཤད་ས་མེད་པ་བྱས། ད་དུང་ཡང་འདྲ་མཉམ་ཆགས་འདུག་ན་ཐེངས་མ་གསུམ་བླུག་ཡ་བྱས། ཐེངས་མ་གསུམ་ལ་འདྲ་མཉམ་ཆགས་སོང་ན་ཨ་ནི་གཉིས་ཀ་ལོ་གཉིས་ཕྱེད་ཀ་ཕྱེད་ཀ་བྱེད་ཡ་གི་སྒྲིག་གཞི་འདུག་སེ་བྱས་ནས་བཟོ་བཤད་རེད། ད་63སྲིད་སྐྱོང་གི་འོས་ཆོས་དེ་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་མ་ཡིན་པ་ལབ་ཡ་བཅུག་སྔོན་མ་སྤྱི་འཐུས་ནང་ལ་ཡོད་རེད། ད་དེ་འགྲེལ་བཤད་དེ་ལོག་ཡོད། ད་67ནང་གསེས་བཞི་པ་དེ་ད་ཁ་སང་ལབ་བསྡད་ཡ་དེ་རེད། སྔོན་མ་ང་ཚོ་སྲིད་སྐྱོང་གི་འོས་བསྡུའི་སྐབས་སུ། སྔོན་འགྲོའི་འོས་གཞིའི་སྐབས་སུ་མི་དྲུག་བཏོན་བཞག་འོས་དམིགས་ལ་དང་པོ་དེ་ལ་འོས་དམིགས་མི་དྲུག་བཏོན་བཞག་རེད། མི་དྲུག་ནས་ཨ་ནི་དགོངས་པ་ཞུ་མཁན་ཡོད་དང་མེད། ཨ་ནི་དང་བླངས་དཔྱ་དངུལ་འབུལ་ཆད་ཡོད་མེད། འོས་ཆོས་ཚང་ཡོད་མེད་ཚང་མ་ཞིབ་འཇུག་བྱས་ཚར་དུས་གཉིས་ལས་མ་ཉུང་བ་ལབ་ཡ་དེ་རེད། ཨ་ནི་ད་ན་ནིང་གི་གནས་ཚུལ་དེའི་ནང་ལ་ད་གནས་ཚུལ་ཅིག་བྱུང་བ་རེད་བ། བརྒྱ་ཆ་འདྲ་བོ་མང་པོ་ཞིག་བརྩིས་དེ་འདྲའི་བརྩི་ཡ་ཡོད་མ། ད་དེ་རིང་ཡར་བཤད་ན་ང་ཚོས་དང་པོ་གཉིས་རང་བཞག་ཡོད་རེད། ཡང་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས་ད་སྔོན་མ་གི་གནས་ཚུལ་མང་པོ་ཞིག་ངས་ཁ་སང་གྲོས་ཚོགས་ནང་བགྲངས་བཞག་ཡོད་རེད། ད་བགྲང་དགོས་ཀྱི་མ་རེད། སྔོན་མ་ང་ཚོ་ལ་དཀའ་ངལ་འཕྲད་ནས་ཡང་ཞུ་མཁན་མ་རག་དུས་ཨ་ནི་གཉིས་ལས་མ་ཉུང་བ་ལབ་དགོས་ཡ་གནས་སྟངས་དེ་འདྲ་རེད། ད་དེ་ཡིན་དུས་ད་ད་ལྟ་ཁོ་ལ་གཉིས་ལས་མ་ཉུང་བ་རང་འཇགས་བསྡད་བཞག་རེད། ད་མི་དྲུག་ནང་ནས་གཉིས་ལས་མ་ཉུང་བ་ཡིན། ད་དེ་འོས་བསྡུ་ལས་ཁང་གི་ཐག་གཅོད་ཡ་ད་དུང་ཐག་གཅོད་ཡ་རེད་བ། ཨ་ནི་ད་དེ་ལ་སྣོན་པ་ཅིག་ད་དགོངས་ག་རེ་འགྲོ་ཡོད་རེད་ཟེར་ན། སྔོན་འགྲོའི་འོས་ཤོག་སྐབས་སུ་བརྒྱ་ཆ་51ཐོབ་དེ་ལ་ཁ་ཡ་མེད་ན་ཐུབ་པ་ཡིན་ལབ་ཡ་དེ་སྔོན་མ་ནས་ཡོད་རེད། ཁ་གཏད་མེད་པའི་སྲིད་སྐྱོང་ལབ་ཡ་དེ་སྔོན་མ་ནས་ཡོད་རེད། ད་ད་དགོངས་དེའི་ནང་ལ་སྔོན་འགྲོའི་འོས་ཤོག་སྐབས་སུ་མི་དེ་ལ་འོས་འབོར་གྱི་བརྒྱ་ཆ་60ཐམ་པ་ཐོབ་ན་ད་དངོས་གཞི་བླུག་མི་དགོས་ཡ་གནས་སྟངས་དེ་བཀའ་ཤག་གི་འཆར་འབུལ་བྱས་དེ་ལ་ཡར་མར་བཤད་ནས་དེ་རིང་གི་འགྱུར་བ་གསར་པ་ཅིག་ཐེབས་བསྡད་རྒྱུ་དེ་ཆགས་དགོས་རེད། འོ་དེ་ཚོ་རེད། ཨ་ནི་ས་གནས་འགོ་འཛིན་དེ་ད་དེའི་འོག་ལ་ས་གནས་འཐུས་ཚོགས་སྐོར་གཅིག་ཡོད་རེད། ད་དེའི་ནང་འདིའི་ནང་ལ་མཐའ་མ་མཐའ་མ་དེ་དོན་ཚན་70ནང་ལ་དེ་ས་གནས་འཐུས་ཚོགས་སྐོར་དེ་ད་ད་ལྟ་ང་ཚོ་གི་སྐབས་སུ་བབས་པའི་ལས་དོན་དེ་ད་ཐད་ཀར་འབྲེལ་བ་གང་ཡང་ཡོད་མ་རེད། ཡིན་ན་ཡང་འདི་ས་གནས་ཁག་ལ་ས་གནས་འཐུས་ཚོགས་འཛུགས་དགོས་ཡ་ད་དེ་འདྲའི་གནས་སྟངས་ཐོག་ནས་དཀའ་ངལ་ཅིག་དཔེར་ན་ང་ཚོ་ས་གནས་འཐུས་ཚོགས་ཀྱི་འོས་བསྡུ་བྱས་ན་ད་རྡ་རམ་ས་ལ་འདྲ་ཡིན་ན་ང་ཚོ་གཅིག་བླུགས་བཞག་ན་ཨ་ནི་སུ་ཐོན་འོང་ན་དེ་རེད་ཆགས་བསྡད་ཀྱི་འདུག་ས་ཆ་མང་པོ་ཅིག་ལ་དཔེར་ན་ལ་དྭགས་ཡིན་ན་བྱང་ཐང་ས་ཁག་དགུ་ལབ་ཡ་འདྲ་བོ་དང་ས་ཆ་འདྲ་མི་འདྲ་ནས་རེ་རེ་རེ་ལབ་ཡོང་གི་ཡོད་རེད་བ། ཨ་ནི་དེ་ནང་བཞིན་སྔོན་མ་ས་ཆ་ཁ་ཤས་ལ་བཙུགས་ཐུབ་མ་ཐུབ་ཀྱི་གནས་སྟངས་དེ་འདྲ་གི་ཐོག་ནས་བཤད་ཀྱི་ཡོད་རེད། དེ་ཡིན་དུས་སྔོན་མ་གི་སྡེ་ཚན་གཉིས་བཟོ་བཞག་རེད། གཅིག་དེ་དེ་ག་རང་སྡོམ་ཡ་བྱས། གཅིག་དེ་ཡང་མཉམ་འབྲེལ་གྱི་ཚོགས་མི། རང་བདེན་ཚོགས་ཆུང་གི་ཚོགས་མི། དགོན་སྡེ་ཁག་གི་ཚོགས་མི་དེ་ཚོ་ཡང་ཞུགས་ཆོག་ཡ་ཅིག་བཟོས་ཡོད་རེད། ད་དེ་ཚོ་ལ་ལོ་ཚད་ཡོད་མ་རེད་བ། དཔེར་ན་མཉམ་འབྲེལ་དེ་ད་ལོ་བྱེད་དགོས་ན། དགོན་སྡེ་དེ་ད་ལོ་ལོ་གཞུག་མ་ལ་འགྱུར་བ་བཏང་འགྲོ་དགོས་ན། ཨ་ནི་ས་གནས་འཐུས་ཚོགས་ལོ་གསུམ་གསུམ་བྱེད་དགོས་རེད། ཨ་ནི་སྐབས་ལབ་ཡ་གི་བརྩི་ས་མེད་དེ། སྔོན་མ་བཅའ་ཁྲིམས་ནང་མེད་པ་བྱས་ཚར་རེད། ཡིན་ན་ལྷག་བསྡད་འདུག་བ། དེ་འོས་བསྡུ་སྒྲིག་གཞི་ནང་ནས་མར་མེད་པ་བྱས་བཏོན་ཡོད་རེད་དེ། ད་ཅིག་རྒྱ་ཆེ་མང་ཚོགས་ང་རང་དམིགས་བསལ་གྱི་ས་གནས་འཐུས་ཚོགས་ཡོད་མཁན་དེ་ཚོ་ཤེས་དགོས་ཡ་གལ་ཆེན་པོ་རེད་ཤག་ང་ཚོ་ཟབ་སྦྱོང་རྩིས་སྤྲད་འགྲོ་དུས་ཁོ་ཚོ་ཧ་གོ་གི་མི་འདུག་དེ་ཚོ། འོ་དེ་འདྲའི་འདྲ་བོ་ཅིག་བྱས་ནས་ད་འགྱུར་བ་དེ་ཚོ་ཆེ་ཡ་དེ་ཚོ་དེ་རེད། དེ་མ་ཡིན་མཁན་ཡང་ཙག་གེ་ཙིག་གེ་མང་པོ་ཡོད་རེད། ལགས་སོ། ད་འོས་བསྡུ་སྒྲིག་གཞི་འདི་འདུག་གཏན་འབེབས་གནང་ཟིན་པ་རེད། ད་ཁ་སང་ད་ལྟ་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་དང་ཚོགས་སྐྱིད་ཟེར་འདྲ་འདུག་ད་གྲོས་ཚོགས་ནང་ལོགས་ལ་ཅིག་འགྲེལ་བཤད་བརྒྱབ་པའི་སྐབས་ལ་འགྲེལ་བཤད་ཅིག་སྐྱོན་གྱི་ཡོད་རེད། ཡང་སྒྲིག་གཞི་དེ་མར་གཏན་འབེབས་བྱས་བྱས་ནས་ད་མཐའ་མ་ལག་བསྟར་གནང་མཁན་དེ་འོས་བསྡུ་ལས་ཁང་ཆགས་བསྡད་ཀྱི་ཡོད་རེད། ཡང་འདིའི་སྐབས་ལ་ཡང་ཅིག་འགྲེལ་བཤད་རྒྱག་སྟངས་དང་དེ་འདྲའི་ཐོག་ནས་ཡང་ཅིག་གི་དགེ་སྐྱོན་དེ་འདྲ་ག་རེ་གཟིགས་ཀྱི་ཡོད་ན། ད་འདི་འདི་རེད་བ་ལ། ད་དགོང་ཁ་ཤས་ཀྱིས་ད་དམངས་གཙོའི་ཐོབ་ཐང་དང་དེ་འདྲའི་ཐོག་ནས་འགལ་ཟླ་འགྲོ་གི་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ཚོ་གི་བསམ་བློ་གཏོང་སྟངས་དེ་ནང་ལ་ད་ཡང་སྔོན་མ་འོས་བསྡུ་ལས་ཁང་གིས་ད་ང་ཚོ་ཚོགས་པ་11ཞིག་བཏོན་ཆོག་གི་རེད། གཞན་པ་གིས་བཏོན་ན་འགྲིག་གི་མ་རེད་ལབ་ཡ་ཅིག་ཡོད་རེད་བ། དེ་བསམ་བློ་ལ་འཁོར་བྱས་ནས་ཨ་ནི་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལབ་དུས། ཡིན་གཅིག་མིན་གཉིས་ད་གཞུང་གི་དོ་སྣང་བྱེད་ཀྱི་ཡོད་པའམ་ངོས་འཛིན་བྱེད་ཀྱི་ཡོད་ཟེར་ནས་ཡི་གེ་རྒྱག་བཞག་དུས་དེ་འདྲའི་འདྲ་བོ་ཅིག་ལ་གོ་ན་མ་གཏོགས། ཨ་ནི་གཞན་པ་ལ་གོ་གི་མེད་པའི་བཟོ་འདྲ་བོ་ཅིག་བཤད་ཀྱི་འདུག་ཨ། དེ་འདྲའི་གལ་གང་མ་རེད། ང་ཚོ་གི་ད་ལྟ་བསམ་བློ་གཏོང་སྟངས་དེ་གཞུང་ད་བོད་མིའི་སྒྲིག་འཛུགས་ཁོ་གཞུང་འབྲེལ་རང་རེད། དེ་མ་ཡིན་མཁན་གྱི་ཚོགས་པ་སྐྱིད་སྡུག་ག་འདྲ་ཅིག་ཡིན་ན་ཚང་མ་ལ་ཁོ་གཞུང་འབྲེལ་མ་ཡིན་པ་རང་ངོས་འཛིན་བྱེད་དགོས་རེད། ཨ་ནི་དེ་ནང་ནས་ད་ཅིག་སྟངས་འཛིན་བྱེད་ཐབས་དང་མི་ཐབས་སྐད་ཆ་མང་པོ་བཤད་ཀྱི་འདུག་ད་དེ་གས་དེ་དངོས་གནས་བྱས་ན་ང་རང་ཚོ་ཅིག་དབུ་དཔུང་འདེམས་བྱེད་ཡ་དང་སྤྱི་ཚོགས་ཐོག་ལ་རྙོག་དྲ་མ་ཆགས་བྱེད་དགོས་ན་ཚོགས་པ་སྐྱིད་སྡུག་སུ་གཅིག་གིས་དེ་ལ་ཁོ་ཅིག་ཇུས་གཏོགས་འདྲ་མ་བྱས་ན་འགྲིག་གི་རེད་བ། ད་ཇུས་གཏོགས་བྱས་ནས་ཨ་ནི་རྙོག་དྲ་ཆགས་ནས་ད་དེབ་སྐྱེལ་ཡོད་དང་མེད། ཁྲིམས་མཐུན་ཡིན་དང་མིན་དེ་འདྲ་བཤད་བསྡད་ན་ནི་ཨ་ནི་ང་ཚོ་ཅིག་ས་མཚམས་འདྲ་བོ་ཅིག་ཟིན་ཐུབ་ཡ་དཀའ་ལས་ཁག་པོ་རེད་བ། དེ་ཡིན་དུས་འོས་བསྡུ་ལས་ཁང་གིས་ཐུགས་བསམ་བཞེས་དགོས་ཡ་དེ་མ་འོངས་པ་ལ་ཐུགས་བསམ་བཞེས་དགོས་ཡ། ད་ལྟ་གཏན་འབེབས་བྱེད་དུས་བགྲོ་གླེང་ག་རེ་བྱེད་ཀྱི་འདུག་ གཏན་འབེབས་བྱེད་ཡག་གི་དགོས་པ་ག་རེ་འདུག་དེ་རྩ་འཛིན་བྱེད་དགོས་དུས་ཨ་ནི་ཁོ་གཞུང་ཡར་བཞག་དེ་མ་ཡིན་མཁན་གྱི་ཚོགས་པ་སྐྱིད་སྡུག་སུ་ཡོད་ན་ཚང་མ་ལ་ངོས་འཛིན་བྱེད་དགོས་རེད་མ་གཏོགས་ཀྱི་གཅིག་གཞུང་གི་ཐོག་ནང་ལ་འདི་ཚོ་གཞུང་འབྲེལ་མ་ཡིན་པ་རེད་འདུག་འདི་ཚོ་རེད་མི་འདུག་ལབ་ཡག་དེ་འདྲའི་ས་མཚམས་ཕྱེ་ཡག་གང་ཡང་ཡོད་མ་རེད། ད་མི་མང་གི་ངོས་ནས་ད་ཆ་ཅིག་འགན་འཁྱེར་དགོས་ཡ་འདྲ་ཅིག་ག་རེ་གཟིགས་ཀྱི་འདུག་ད། ལགས་རེད། མི་མང་ངོས་ནས་འགན་འཁུར་དགོས་ཡ་དེ་གཙོ་བོ་དེ་ད་འོས་མི་སོ་སོ་སེ་ག་འདྲ་སུ་ལངས་གི་ཡོད་པ་ཡིན་ན། དེ་ཚོ་ལ་རྒྱབ་སྐྱོར་བྱེད་དགོས་ཡོད་ན་ཨ་ནི་འོས་མི་སོ་སོ་གི་གོ་སྒྲིག་བྱེད་སྟངས་དེ་འདྲའི་ཐོག་ནས་སོ་སོ་བྱེད་ཐུབ་ཀྱི་རེད། བྱེད་ཆོག་གི་ཡོད་རེད། དེ་མ་ཡིན་མཁན་བྱས་ནས་ངས་ཁྱོད་སློང་གི་ཡོད། ཁྱོད་ཁོ་གིས་སློང་གི་ཡིན། དེ་འདྲ་བྱས་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་དེ་ལ་འོས་རྒྱག་ཨ་ནི་གཅིག་ལ་ཡག་པོ་རེད། གཅིག་ལ་མར་སྡུག་པོ་རེད། དེ་འདྲ་ལབ་བསྡད་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དེ་ཚོ་ནང་ལ་ཡང་ང་ཚོ་གི་འགྲོ་སྟངས་དེ་འདི་རེད་ད། ད་ལྟ་དེ་སྒྲིག་གཞི་ནང་ལ་དོན་ཚན་24ནང་ལ་མི་ཆོག་པ་ཚང་མ་བྲིས་ཡོད་རེད་བ། 25ནང་ཆད་པ་ཚང་མ་བྲིས་ཡོད་རེད་བ། ཡིན་ན་མི་ཆོག་པ་དེ་ཁུངས་སྐྱེལ་དགོས་རེད་ད། ཚང་མ་སུ་ཡིན་པ་ཡིན་ན། དཔེར་ན་གཅིག་མི་གཅིག་ལ་འོས་ཆོས་ཚང་མི་འདུག་ལབ་ནས་ལབ། དྲ་ལམ་དང་བརྒྱུད་ལམ་ཁག་ལ་ལབ་དེ་འགྲིག་གི་མ་རེད། མི་ཆོས་མི་ཚང་བ་དེ་ཁྱེད་རང་མི་མང་ཅིག་ཡིན་པ་ན་ས་གནས་འོས་བསྡུ་ལས་ཁུངས་ལ་ཁུངས་སྐྱེལ་དང་བཅས་ནས་བཤད་དགོས་རེད། དེ་ནས་ས་གནས་འོས་བསྡུ་ལས་ཁུངས་ཀྱིས་དེ་ཁུངས་སྐྱེལ་ཐབས་སོང་ན་འོང་འོས་ཆོས་མི་ཚང་ལབ་ཡ་དེ་མེད་གི་ཚང་ཡོད་པ་འགྲེལ་བཤད་རྒྱག་གི་རེད་བ་དེ། ཨ་ནི་ཁོ་གཉིས་མ་འགྲིག་ན་དབུས་འོས་བསྡུ་ལས་ཁང་ལ་ཞུ་དགོས་རེད། དེ་མ་འགྲིག་ན་ཆེས་མཐོའི་ཁྲིམས་ཞིབ་ཁང་ལ་འགྲོ་ནས་དུས་བྱེད་དགོས་རེད། ང་ཚོ་གཙོ་བོ་ད་ལྟ་ག་རེ་རེད་ཟེར་དུས་མི་གཅིག་གིས་དཔེར་ན་ད་ངས་དཔེ་ཆུང་ཆུང་ཅིག་བཞག་ན་ད་དཔེ་ང་ཚོ་འདྲ་བོ་ཅིག་བཞག་ང་ཚོ་གྲོས་ཚོགས་ནང་ལ་སྐད་ཆ་དུས་དུས་ལ་ལྷོད་ལྷོད་བཤད་དགོས་རེད། དུས་དུས་ལ་མཁྲེགས་པོ་བཤད་དགོས་རེད། དུས་དུས་ལ་ཤུགས་ཆེན་པོ་བཤད། ད་ལྟ་ཤུགས་ཆེན་པོ་བཤད་ན་སང་ཉིན་ཁོ་གཅིག་རེད། རྒྱ་མིའི་རྒྱུགས་ཁྱི་རེད། གཅིག་གཅིག་མེད་རེད་ཟེར་ནས་བྲིས་བཞག་གི་འདུག་ད་དེ་རྒྱ་མིའི་རྒྱུགས་ཁྱི་ཡིན་པ་དེ་ཁུངས་སྐྱེལ་དགོས་རེད་ད། ཏག་ཏག་དེ། འོ་འདུག་སེ་བྱས་ནས་འགྲོ་དགོས་རེད་མ་གཏོགས་མང་ཚོགས་ནང་ལ་ཨ་ནི་དེ་འདྲ་རྐྱང་རྐྱང་འོས་རྒྱག་བསྡད་ན་ཨ་ནི་ང་ཚོ་ཡ་རབས་བཟང་སྤྱོད་ལབ་ཡ་དེ་ཏག་ཏག་བསྡད་ཀྱི་མ་རེད། ང་ཚོ་གི་དེའི་ནང་ལ་སྒྲིག་གཞི་དེའི་ནང་ལ་བསྐྱར་བཅོས་ཁ་ཤས་ནང་ལ་བྲིས་ཡོད་རེད། ད་ག་རེ་ཟེར་ན་ང་ཚོ་གི་འདིའི་འོས་བསྡུའི་སྒྲིག་གཞི་གི་འགལ་ཟླ་ཆེན་པོ་ཅིག་ཆགས་ནས་རྙོག་གླེང་བྱུང་བསྡད་རྒྱུ་གང་ཡང་རེད་མི་འདུག་གཙོ་བོ་དེ་ཨ་ནི་ཅིག་འོས་གཞི་ལངས་མཁན་གྱི་གནས་སྟངས་ཀྱི་ཐོག་ནས་ད་ཕན་ཚུན་གྱི་སྐྱོན་འཛུགས་བྱས། དེ་ནང་བཞིན་ཨ་ནི་རྒྱབ་སྐྱོར་བྱེད་མཁན་དེ་ཚོ་གི་འུར་དང་ཟིང་བྱས། འོ་དེ་འདྲའི་གི་གནས་སྟངས་མང་པོ་ཅིག་ལ་བརྟེན་བྱུང་འདུག་དེ་ཡིན་དུས་བོད་ཀྱི་ཐུན་མོང་མ་ཡིན་པའི་གི་བཟང་སྤྱོད་དང་དེ་ཚོ་ཡག་པོ་བྱས་ནས་ཉར་ཚགས་བྱེད་དགོས་འདུག་ལབ་ཡ་དེ་ང་ཚོས་དེ་བ་ཅིག་བྲིས་བཞག་ཡོད་རེད། ད་དེ་ཡིན་དུས་གཙོ་བོ་ད་མི་མང་དེ་ཚོ་གི་གྲོས་ཚོགས་ལ་ཉན་གི་འདུག་བ། མང་པོ་ཅིག་དོ་སྣང་བྱེད་ཀྱི་འདུག་བ། ད་དོ་སྣང་བྱེད་ཀྱི་ཡོད་ན་ད་ལྟ་བརྗོད་པ་གསུམ་པ་ལབ་ཡ་ཅིག་བླུག་ཡ་རེད། ད་ལྟ་ཚོགས་གཙོ་གི་མ་འདི་བླུག་ཡ་གི་དུས་ཚོད་ཅིག་དེ་དུས་ཁ་སང་དེ་ཚོ་རེད་འདུག་བ་བསམ་བསམ་མ་ཡིན་པ་ཚིག་དང་འབྲུ་རེ་རེ་བཞིན་ནས་ཡག་པོ་ཅིག་ཉན་ན་ཨ་ནི་འགྱུར་བ་ག་རེ་བཏང་ཡོད་པ་དེ་ཆ་ཚང་དེ་མར་བསླབ་འོང་གི་རེད། རེ་རེ་བཞིན་ནས་བརྗོད་པ་གསུམ་པའི་སྐབས་སུ་ཡང་བསྐྱར་ཚར་གཅིག་ཀློག་གི་རེད་བ། གང་འགྱུར་བ་ཐེབས་པ་དེ། འོ་དེ་ཡིན་དུས་ཨ་ནི་མང་ཚོགས་ཀྱིས་ཡང་དེ་ཚོ་ལ་དོ་སྣང་བྱེད་དགོས་ཡ་ཡར་མར་བཀའ་འདྲི་བྱེད་དགོས་ཡ་མ་གཏོགས་དེ་ང་ཚོ་བ་རེ་བ་རེ་བྱེད་བསྡད་ན་ཨ་ནི་གཅིག་གིས་རྒྱལ་བ་རིན་པོ་ཆེ་བཀའ་བརྩི་གི་མི་འདུག་ལ། གཞན་པ་དེ་རྒྱལ་བ་རིན་པོ་ཆེ་བཀའ་བརྩི་གི་མི་འདུག་ལ། ད་བརྩི་མཁན་ག་བ་ཡོད་མེད་ཧ་གོ་མ་རེད། འོ་དེ་འདྲ་རྐྱང་རྐྱང་བྱས་ནས་སོ་སོས་བརྩིས་ན་ཡག་པོ་ཡོད་རེད་བ། ཨ་ནི་སོ་སོ་གི་ཁྲིམས་དང་སྒྲིག་གཞི་དེ་ཚོ་ལ་འགན་ཅིག་ཁུར་ནས་འགྲིག་གི་མི་འདུག་ལབ་མཁན་མང་པོ་ནང་ལ་ད་ལབ་དགོས་རེད། ཚོགས་པ་སྐྱིད་སྡུག་གིས་བཏོན་ན་འགྲིག་གི་མི་འདུག་ཆོལ་ཁ་གིས་བཏོན་ན་འགྲིག་གི་མི་འདུག་ལབ། ད་འགྲིག་གི་མི་འདུག་ལབ་མཁན་དེ་ཚོ་གིས་སང་ཉིན་ནས་བཟུང་སྟེ་ང་ཚོས་སྟོན་གྱི་མེད་ལས་བཟོས་ཚར་རེད། ཨ་ནི་ཁོ་རང་གིས་ཡང་མ་སྟོན་ན་ཡག་པོ་རེད། དོན་དག་གཙོ་བོ་དེ་རེད། ད་འགན་འཁུར་སྟངས་དེ་ང་ཚོ་འདིའི་ཐོག་འོས་གཞི་འདོན་ཕྱོགས་དང་དེའི་ཐོག་ནས་ཟིང་མ་ལངས་ཡ་དེ་མི་མང་དེ་ཚོ་གིས་སོ་སོ་གིས་མ་སྟོན་ན་ཡག་པོ་ཡོད་རེད། ཅིག་ཟིང་འདྲ་བོ་ཅིག་སློང་ནས་ཡང་ཨུ་ཚུགས་འདྲ་བོ་རྒྱག་ནས་ཅིག་ཡོང་གི་འདུག་མི་འདུག་ང་ཚོ་དེ་ཆབ་སྲིད་ཀྱི་ཚོགས་པ་མེད་པའི་མང་གཙོ་གི་འགྲོ་སྟངས་རེད། ཆབ་སྲིད་ཚོགས་པ་མེད་པའི་མང་གཙོ་འགྲོ་སྟངས་མི་མང་ལ་གོ་སྐབས་སྤྲད་བཞག་ཡོད་ལབ་པ་རེད། ད་མི་མང་ལ་གོ་སྐབས་སྤྲད་ཡོད་དུས་མི་མང་གིས་སུ་བླུག་ཡོད་ན་དེ་རང་ཡར་འགྲོ་ཡ་ཡིན་ཟེར་བ་རེད། གཞན་པ་ཅིག་གི་སྲིད་དོན་ཚོགས་པ་དང་འདྲ་མི་འདྲ་ཚོགས་པ་གཞན་པ་ཅིག་ནས་ཡོང་ནས་དེ་ཆགས་མེད་ཟེར་བ་རེད། དེ་ནང་བཞིན་གྱི་ད་ཅིག་ཚོགས་པ་དང་དེ་འདྲའི་གི་ཐོག་ནས་ད་གོང་ཅིག་ད་འདི་ལུགས་དང་སྲིད་དོན་ཚོགས་པ་ཡོད་རེད་དང་ཡོད་མ་རེད། ང་ཚོ་གཞུང་གི་ཐོག་ནས་སྲིད་དོན་ཚོགས་པ་ཡོད་མ་རེད། སྲིད་དོན་ཚོགས་པ་ཡོད་ན་ཁོ་ལ་རྐུབ་བཀྱག་སྤྲད་དགོས་རེད། སྲིད་དོན་ཚོགས་པ་དེ་ལ་རྐུབ་བཀྱག་སྤྲད། ཨ་ནི་ཁོ་རང་ཚོ་གི་ནང་ནས་ཟླ་ཤར་གཏོགས་ག་རེ་བྱས་ན་ཨ་ནི་བཞག་དགོས་རེད། བཙུགས་ཡག་གི་ཐོག་ལ་དེ་མེད་དུས་འོ་དེ་ཚོ་ཚང་མ་དེ་མི་མང་གིས་མཁྱེན་དགོས་ཡ། ད་དོན་དག་རྡོག་རྡོག་གཙོ་བོ་འདྲ་བོ་དེ་འོས་བསྡུ་གི་སྒྲིག་གཞི་དེ་ད་ད་ལྟ་གཏན་འབེབས་བྱས་ཚར་བ་རེད། ཨ་ནི་སང་ཉིན་ཉི་མ་ཁ་ཤས་ཀྱི་གཞུག་ལ་འོས་བསྡུ་མཚན་རྟགས་སྲིད་སྐྱོང་གི་མཚན་རྟགས་བསྐྱོན་གི་རེད། སྲིད་སྐྱོང་མཚན་རྟགས་བསྐྱོན་ཚར་དུས་འོས་བསྡུ་ལས་ཁང་གིས་ད་འདི་གི་གནད་དོན་དེ་ད་ལྟ་འགྱུར་བ་ག་ཚད་ཐེབས་ཡོད་པ་དེ་ཚོ་གི་ཐོག་ལ་ཟབ་སྦྱོང་དང་དེ་ཚོ་ཏན་ཏན་བསླབ་ཡོང་གི་རེད་དྲན་གྱི་འདུག་ཨ་ནི་དེ་དུས་ཚང་མ་གི་འཆར་གཞི་ཡག་པོ་ལེན་དགོས་ཡ་གལ་ཆེན་པོ་རེད་བ། ལགས། ནས་ད་སྤྱི་ཡོངས་ནས་ད་ད་རེས་གྲོས་ཚོགས་འདི་ནང་ལ་ལྷན་ཁང་ཁག་གི་ལས་བསྡོམས་དང་འདི་གའི་ཕྱིན་རོ། ད་འདི་ནང་ལོགས་ལ་དེ་སྔ་དང་མ་འདྲ་བ་ཡང་ཅིག་དགེ་བཤེས་ལགས་ཡིས་གཟིགས་ཚུལ་རོ་ག་འདྲ་བྱུང་སོང་། ད་དམིགས་བསལ་གྱི་ཞེ་པོ་ཅིག་མང་པོ་ཅིག་ཞུ་ཡ་མེད། སྤྱི་བཏང་གི་ལས་བསྡོམས་ཀྱི་གནས་སྟངས་དེ་ཚོ་ཐོག་ལ་ཅིག་ད་བཀའ་ཤག་གི་ཅིག་དྲང་པོ་བཤད་ཡིན་ལས་ཀ་ནི་མང་པོ་ཞེ་པོ་ཅིག་གནང་ཤག་ལས་ཀ་ནི་མང་པོ་གནང་ཤག་ནི་ལས་བསྡོམས་ནང་ལ་ད་མང་པོ་ཅིག་ང་ཚོ་གི་ཧ་གོ་ཡ་དང་མགོ་ཚོས་ཡ་འདྲ་བོ་ཅིག་གནས་སྟངས་ཅིག་ནམ་རྒྱུན་ནས་ཆགས་བསྡད་ཡོད་རེད་བ། ད་དེ་ཚོ་ལ་ཅིག་གསལ་བཤད་དང་ལན་འདེབས་དང་དེ་འདྲའི་གནང་སྟངས་དང་ང་ཚོ་སྤྱི་འཐུས་ཀྱི་དྲི་བ་བཀོད་ཡ་དེ་ནི་མི་སོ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 ་གི་ཐོབ་ཐང་དང་རང་དབང་དང་གནས་སྟངས་མང་པོ་ཅིག་རེད་བ། དེ་ཡིན་དུས་ཨ་ནི་ཅིག་ང་ཚོ་ལྟ་བསྡད་ཡིན་ན་དུས་དུས་ལ་ང་ཚོས་དྲི་བ་བཀོད་རྒྱུ་དེ་ཚོ་ལ་མི་གིས་འགྲིག་གི་མི་འདུག་མ་དགོས་ཀྱི་རེད་འདུག་དྲན་གྱི་ཡོད་ཀྱི་རེད་བ། དུས་དུས་ལ་ཡང་ང་ཚོ་ཏོག་ཙམ་ཅིག་ང་རང་སྤྱི་འཐུས་རྣམ་པ་གིས་ཡང་ད་ད་ལྟ་དུས་ཚོད་ཚད་བཀག་བྱེད་རྒྱུ་དེ་རེད་མ་གཏོགས་ཀྱི་ཉི་མ་20་ཚུགས་བསྡད་ན་ཚར་ཡ་མེད་རྒྱུ་འདྲ་བོ་ཅིག་དེ་ཚོ་མང་འགྲོ་མེད་འགྲོ་བསམ་བསམ་འདྲ་བོ་ཅིག་དྲི་བ་དེ་ཚོ་དྲིས་དུས་དེ་འདྲའི་དྲན་གྱི་འདུག་ཡིན་ན་བཀའ་བློན་རྣམ་པ་གིས་ཡང་ལན་འདེབས་གསལ་བཤད་དེ་འདྲ་བྱེད་དུས་དགོས་མི་དགོས་མང་པོ་ཅིག་གསུངས་བསྡད་ཡ་དེ་ཚོ་ཏག་ཏག་མ་བསྡད་པ་འདྲ་བོ་ཅིག་ཚོར་བསྡད་ཀྱི་འདུག་ཁ་ཤས་ཅིག་ཨ་ནི་ལས་རིམ་རྣམ་གཞག་མང་པོ་ལབ་ཡོང་གི་འདུག་བ། ཅིག་གང་དྲིས་པ་དེ་ལན་ཏག་ཏག་བརྒྱབ་བཞག་ན་ཨ་ནི་ཏག་ཏག་འགྲོ་འགྲོ་གི་རེད་བ། དེ་མ་གཏོགས་ཀྱི་དམིགས་བསལ་གྱི་ཡང་ཅིག་མ་འདྲ་བ་དེ་འདྲ་ཞེ་པོ་ཅིག་མཐོང་བསྡད་ཡ་གང་ཡང་མི་འདུག་ད་ང་ཚོ་འདི་ག་རེ་ཆགས་པ་རེད་ཟེར་ན་ཡང་རྩིས་ལོ་2017 18་ལབ་དུས་སྤྱི་ཟླ་3་པའི་ཚེས་31་ནས་རྫོགས་ཚར་རྒྱུ་ཅིག་ཆགས་ཀྱི་ཡོད་རེད་བ། ང་ཚོ་བགྲོ་གླེང་མང་ཆེ་བ་དེ་རྫོགས་ཚར་རྒྱུ་དེ་ལ་བལྟས་ནས་ཨ་ནི་འགྲོ་བཞིན་པ་ཁག་ལ་ད་མང་པོ་ཅིག་ཡོང་གི་ཡོད་རེད་བ། དངོས་གནས་བྱས་ན་ང་ཚོ་གི་རྫོགས་ཚར་རྒྱུ་དེ་ནང་ལ་ད་སྔོན་རྩིས་སྤྲད་ཚར་རེད། སྔོན་རྩིས་སྤྲད་པ་ནང་བཞིན་གྱི་ལས་ཀ་བྱས་འདུག་མི་འདུག་འོ་དེ་ཚོ་དེ་ང་ཚོས་དངོས་གནས་བྱས་ན་བརྟག་དཔྱད་བྱེད་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ད་ང་ཚོ་ད་རྒྱུན་ལས་ནང་ཡོད་རེད། རྒྱུན་ལས་ནང་ཡོད་དུས་ལས་བསྡོམས་ལྟ་ཡ་གི་གོ་སྐབས་ད་ཚང་མ་གང་ལ་གང་འཚམ་ཅིག་རག་བསྡད་ཀྱི་ཡོད་རེད་བ། ལགས་ལགས་སོ། དགེ་བཤེས་ལགས་ད་རིང་ང་ཚོ་དུས་ཚོད་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ།